ཁྱེད་རང་འདི་ལྟ་བ་མ་རེད། ཐ་མ་དེ་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐོང་གྲོལ་རིན་པོ་ཆེ་འདི་ལ་ཡང་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདི་སེམས་ཀྱི་ཞི་བདེའི་རྒུད་ཤིང་རྣམ་པའི་ལོ་གཉིས་དང་ཕྱེད་ཀ་རིང་སློབ་གཉེར་བྱས་པའི་མཛད་སྒོའི་ཐོག་ལ་ཡང་ཨ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་རྒུད་ཤིང་དཔེ་མཛོད་ཁང་འཛིན་གྱི་ལྷག་རྡོར་ལགས་དང་། ད་ནང་བཞིན་རྒུད་ཤིང་རྣམ་པ་དང་། ཨ་ནི་ཆིབས་བསྒྱུར་བ་ཚོ་སྐད་ཡིག་སློབ་མཁན་གྱི་དགེ་རྒན་རྣམ་པ་དང་། ཨ་ནི་རོགས་རམ་གྱི་ནང་ནང་དེ་གི་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་གཉིས་པ་དེ་ལ་ང་ཚོ་ད་ལྟ་མཛད་རིམ་མདོར་བསྡུས་ཤིག་ངོ་སྤྲོད་བྱས་པ་ཡིན་པ་ཡིན་ན། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་སེམས་ཀྱི་ཞི་བདེ། རྡ་ས་སེམས་ཀྱི་ཞི་བདེ་དབུ་བརྙེས་ནས་ཟེར་ན་མི་འདུག་ཁོ་བཙུགས་ནས་ལོ་གཉིས་དང་ཕྱེད་ཀ་འགོར་གྱི་ཡོད་རེད། དེའི་རིང་ལ་ཡ་ད་ཐོག་མ་རྒུད་ཤིང་དྲུག་ཙམ་ཞིག་ཕ་གི་ནས་སྐད་ཡིག་སྦྱང་མཁན་དང་ད་རང་དེ་ལ་ཡ་ཨ་ནི་ཕེབས་ཡོད་རེད། ཡིན་ན་ཡང་ད་རྒུད་ཤིང་གསུམ་དེ་ཁོ་ཚོ་གྲྭ་ཚང་གི་དེ་སོ་སོ་འབྲུ་རིགས་ཀྱི་སློབ་ཕྲུག་གི་གཙོ་བོ་ཁེལ་བའི་དབང་གིས་ཡང་དེ་ནི་ཕལ་ཆེར་འཛོམས་མ་ཐུབ་པའི་ཐོག་ནས་ང་ཕར་ཕེབས་དགོས་བྱུང་བ་དེ་འདྲ་ཞིག་ཆགས་འདུག་ཨ་ནི་ད་དེ་རིང་ང་ཚོ་རྒུད་ཤིང་གསུམ་དེ་ཁོ་ཚོ་ཟླ་བ་དྲུག་གི་རིང་ལ་ཡ་ཨ་ནི་འདི་བ་ལ་ཡ་ཕེབས་ནས་ཨ་ནི་རྒྱ་ཡིག་དང་དབྱིན་ཇི་ལ་སོགས་པ་སྐད་ཡིག་ཁྲིད་པ་དང་། དེ་ཙམ་དུ་མ་ཟད་པའི་མཉམ་དུ་ད་ཕྱི་རྒྱལ་འདྲ་མིན་ནས་ཕེབས་པའི་གི་ད་ནང་ཆོས་དོན་གཉེར་བ་ཁག་ལ་ནང་པའི་སློབ་མ་ཕལ་ཆེར་བརྒྱ་ཕྲག་མང་པོ་2000་ལྷག་ཙམ་ནང་ང་ཚོ་དེ་འདྲའི་དེ་དག་ནང་སླེབས་བཞག་སོ་ལ་སློབ་ཁྲིད་བྱས་པ་དང་། ད་ནང་བཞིན་ཧི་མ་ལ་ཡའི་མཚོན་པའི་གི་ད་ཁོར་ཡུག་སྦྱོང་མཁན་མང་པོ་ལ་ཡ་ཨ་ནི་རོགས་རམ་དང་སློབ་ཁྲིད་བྱས་པ་ལ་སོགས་པ་གི་དེ་འདྲ་བྱས་པ་ད་ཁོ་ཚོའི་ཚང་མས་གི་ད་སྟོན་ཆེན་མཛད་སྒོ་དེ་ཆགས་བསྡད་ཡོད། དེའི་མཛད་སྒོ་འདི་འདྲ་བྱེད་དགོས་པ་དེ་ཨ་ནི་ཁོ་ཚོ་རྣམ་པས་གི་དེ་འདྲ་གི་ཕྱག་ལས་གནང་བ་དང་སྐད་ཡིག་སྦྱོང་བ་ལ་སོགས་པ་དེ་ང་ཚོ་ཆེ་མཐོང་སྤྲད་པའི་ཐོག་ནས་དེ་ལ་ཡ་ཆེ་མཐོང་ཅིག་སྤྲད་པའི་ཐོག་ནས་མཛད་སྒོ་དེ་ཡིན་པ་དང་། ཨ་ནི་མ་འོངས་པ་ཡིན་ན་ཡང་འདི་ལྟ་བུའི་གི་ད་རྒུད་ཤིང་འདི་ནང་ལ་སློབ་གཉེར་བྱེད་བཞིན་པ་ཡོད་རེད། དེ་ནི་མ་འོངས་པ་ད་འདྲ་ཅན་གྱི་དེ་འདྲའི་ཡོད་ན་ཡང་ཁོ་ཚོ་རྣམ་པ་ཡང་འདི་ཕེབས་ནས་ལོ་གཉིས་དང་འདི་འདྲའི་རིང་ལ་རྒན་རྣམ་པ་ཚོས་ཕྱག་ལས་གནང་བ་ནང་བཞིན་བྱས་ནས་ང་ཚོ་ཐམས་ཅད་ཀྱི་ཨ་ནི་མཛད་སྒོ་འདི་ལྟ་བུའི་སྤེལ་ཐུབ་ཡག་གི་ཆེད་དུ་ང་ཚོ་དེ་རིང་གི་མཛད་སྒོ་དེ་དུས་སུ་གྲ་སྒྲིག་བྱས་པ་ཡིན། ཨ་ནི་ད་འོག་ལས་ང་ཚོ་མཛད་རིམ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ད་མཛད་རིམ་དང་པོ་དེ་ཨ་ནི་མཐོང་ཚུལ་ཐོག་ཨ་ནི་དགེ་བཤེས་ལྷག་རྡོར་ལགས་ནས་ང་ཚོ་གོང་ས་མཆོག་གི་སྐུ་པར་ལ་མཇལ་སྤྲོད་གནང་བ་དང་སྣང་སེམས་རྣམ་མེད་རོགས་ཀྱི་མཛད་རིམ་དང་པོ་དེ་ཡིན། ཨ་ནི་མཛད་རིམ་གཉིས་པ་དེ་ཨ་ནི་དབུ་མཛད་ལགས་ནས་གཞན་དུ་ཤིས་བརྗོད་གནང་རྒྱུ་དང་། ཨ་ནི་མཛད་རིམ་གསུམ་པ་དེ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ནས་ང་ཚོ་སློབ་སྟོན་དགེ་བཤེས་རྣམ་པ་ལ་ཡང་ཨ་ནི་ཕྱག་འཁྱེར་འབུལ་ཡ་དང་། ད་ནང་བཞིན་དེ་རྣམ་པའི་དགེ་རྣམ་པ་ལ་ཡང་ཅིག་གསོལ་རས་དེ་ང་ཚོ་དེ་ལག་རྟགས་འདྲ་ཞིག་ཕུལ་ཡ་ཡོད་དེ་ཕུལ་ཡ་དེ་བྱས། ཨ་ནི་མཛད་རིམ་བཞི་པ་དེ་ད་ལྟ་དགེ་བཤེས་ལྷག་རྡོར་ལགས་ནས་ད་ལྟ་ང་ཚོ་སེམས་ཀྱི་ཞི་བདེ་དམ་པའི་སྐོར་ལ་ཡ་ད་ལྟ་མ་འོངས་པ་ཡིན་ན་ཁ་ཕྱོགས་ལ་ག་འདྲ་ཞིག་འགྲོ་དགོས་ཡོད་མེད་དེ་གི་ཨ་ནི་ལས་ཀ་དེ་ག་འདྲ་ཞིག་འགྲོ་མིན་གྱི་སྐོར་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རྒྱུ་དང་། ཨ་ནི་མཛད་རིམ་ལྔ་པ་དེ་ང་ཚོ་སེམས་ཀྱི་ཞི་བདེའི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་ད་ལྟ་ཞི་བདེ་གི་ཨ་ནི་ངོ་བོ་དང་ཨ་ནི་མ་འོངས་པའི་ཁ་ཕྱོགས་ད་དེ་ཚོའི་ངོ་སྤྲོད་ཀྱི་ཨ་ནི་གསུང་བཤད་གནང་རྒྱུ་དང་། ཨ་ནི་མཐའ་མ་དེ་མདོ་འཛིན་པའི་ངོས་ནས་ཚང་མ་ལ་ཨ་ནི་བར་སེང་ཐུགས་རྗེ་ཆེ་གི་གཏམ་བཤད་བྱས་པའི་ཐོག་ནས་ང་ཚོ་མཛད་སྒོ་དེ་གྲུབ་རྒྱུ་ཡིན། དེ་ཡིན་དུས་ད་དང་པོ་མཛད་སྒོ་དང་པོ་དེ་ད་ལྟ་ང་ཚོ་ནང་ལ་ཡ་རྒྱ་དེ་ཕེ་ཡ་དེ་བྱུང་ཚར་བ་ཡིན། ཨ་ནི་མཛད་རིམ་གཉིས་པ་དེ་ཨ་ནི་ང་ཚོ་ལ་ཞུ་རྒྱུ། བསོད་ནམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་རབ་སྟོན་པའི། སྐུ་དང་དེ་ལ་ཕྱག་འཚལ་ལོ། ཐར་པའི་མི་དགེ་རྩ་ཐར་པ་འགྲུབ་པའི་འཇུག་ངོགས་མཆོག། ཚེ་རིང་འཇམ་པའི་སེམས་ཀྱི་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལམ་ཆེས་ཆེར་གསལ་མཛད་གངས་ཅན་བདེ་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། མ་ཁྱབ་པ། ཁྱབ་ཀྱང་མཉམ་པར་སྤྱོད་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་དཔལ་དེ་གསལ་བར་ཤོག། མ་ལུས་པ། གང་དུ་ཅི་ཡང་འཆར་བའི་ལྷུན་གྲུབ་པ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བྱིན་རླབས་ལས་ཀྱི་འགྲོ་ཀུན་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་གྱུར་པའི། དོན་གྲུབ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡེ་ཤེས་ལྷ་ཚོགས་ཐམས་ཅད་ལ། གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བྱིན་རླབས་ལས་ཀྱི་འགྲོ་ཀུན་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་འཛིན་པའི། ཕན་བདེའི་སྟོབས་མཆོག་རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་གྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མ་གཡོས་ཀུན་བཟང་དགེ་བའི་སྐྱབས་སུ། ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བྱིན་རླབས་ལས་ཀྱི་སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་སྟོབས་མངོན་སུམ་རྒྱལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེ་ཕྲེང་ལས་མི་ཕྱེད་པ། རིགས་སུ་བབས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བྱིན་རླབས་ལས་ཀྱི་འགྲོ་ཀུན་བྱིན་གྱིས་རློབས། མཁའ་སྤྱོད་ཞིང་དུ་གནས་ཡུལ་དུར་ཁྲོད་དུ། རྡོ་རྗེ་ཉམས་འགྱུར་རོལ་པའི་རྩལ་མཆོག་གིས། རྣམ་དཔྱོད་ལམ་བཟང་འགྲོ་ལ་དྲངས་མཛད་ཅིང་། ཉེ་གསང་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་བཞིན། མི་འབྲལ་ར་བའི་ཚུལ་དུ་ཉེར་བཀོད་ན། བསྟན་དང་དེ་འཛིན་སྐྱོང་བའི་མཐའ་ཟེར་གྱི། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བྱིན་རླབས་ལས་ཀྱི་འགྲོ་ཀུན་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། བདག་ཕྱོགས་སྙིང་གའི་སེམས་ལ་བདག་འགྲོ་བའི་མགོན་གཅིག་པུ་ངག་དབང་བློ་བཟང་ཡོན་ཏན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་སྣང་། གཞོམ་གཞིག་ཡོངས་བྲལ་རྡོ་རྗེའི་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། ཉམས་རྟོགས་ཕྲ་མོའི་འགྲོ་བའི་རླབས་ཆེན། ཀུན་ཕན་ནོར་བུའི་སྙིང་པོ་ཅན། བྱིན་རླབས་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་སྟེང་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། བདེ་ཆེན་མངོན་སུམ་ གཅིག་ཏུ་རྟག་འགྲོགས་ཤིང་། ཐུབ་བསྟན་ཕྱོགས་བཅུར་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ། བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གའི་ཟུངས་སུ་བདག་མེད་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་ལྟར་སོང་ཤོག། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། བསླུ་བ་མེད་པའི་བདེན་པ་དང་། མཐར་ཐུག་ལམ་བཟང་དག་པའི་མཐུ་ཐོབ་ཅིང་། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་ཅན་འདྲའི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་ གྲགས་ཤིང་ལྷ་དང་མིས་མཆོད། ཆོས་ཀྱི་དམ་པ་སྐྱེ་དགུ་ཀུན་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ། དམ་པ་ཆོས་ལྡན་མཐུན་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པ། བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི། སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། མ་སྐྱེས་པ་རྣམས་སྐྱེ་གྱུར་ཅིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་གོ་འཕང་མྱུར་དུ་ཤོག། མཛད་རིམ་གཉིས་པ་དེ་ཕུལ་བ་ཡིན། ཨ་ནི་མཛད་རིམ་གསུམ་པ་དེ་དགེ་བཤེས་ལྷག་རྡོར་ལགས་ནས་ཕུལ་འདུག། དགེ་བཤེས་སློབ་སྟོན་པ་རྣམས་ལ་ཨ་ནི་ཕྱག་འཁྱེར་འདོམས་གནང་སྩལ་རྒྱུ་དང་། ཨ་ནི་ད་ག་རང་བཞིན་ཨ་ནི་དང་བླངས་པ་དགེ་རྒན་རྣམ་པ་དང་དགེ་རྒན་ལ་ཕེབས་རོགས་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ལགས་སོ་གནང་། ཡ། ཨོ་ཡ། ཐུགས་རྗེ་ཆེ། ཨ་ནི་དགེ་བཤེས་བསོད་ནམས་དཔལ་ལྡན། དགེ་བཤེས་བསོད་ནམས་དཔལ་ལྡན། ཨོ་ཡ། ཨོ་ལགས་སོ། ཨ་ནི་དགེ་བཤེས་རིག་འཛིན་ཉི་མ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ། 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 དེ་ང་ཅི་ལ་ཐེབས་ཡང་ན་དེ་པར་ཅི་ལ་ཐེབས་སོང་། ཁ་ལག་རྗེས་ལུས་པར་རྗེས་ལུས། ཡིན་ན་པར་ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ། ཐུགས་རྗེ་ཆེ། ཨོ་ཡ། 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 ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། སྙིང་རྗེ། མིང་ག་རེ། རྡོ་རྗེ་གཅོད་པ་མཚོ། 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 ཨ་ཡིན། ཏིག་སེ། དགོས་མི་འདུག་དགོས་མི་འདུག་མཛད་རིམ་བཞི་པ་དེ་ལྷག་དོན་ལ་ནི་ད་ལྟ་ང་ཚོ་མ་འོངས་པའི་སེམས་ཀྱི་ཞི་བདེ་གི་ལས་ཀ་བྱེད་ཕྱོགས་དང་། ད་ནང་བཞིན་གྱི་ད་ལས་ཀ་དེ་ཚོ་དེ་ནི་ང་ཚོ་ལ་བཀའ་སློབ་བྱེད་དང་། ད་ང་བཀའ་སློབ་ཟེར་དེ་བཤད་ཡས་གལ་མེད། མ་གཞི་ང་སྔོན་མ་འདི་གཅིག་སླེབས་ས་རེད། དེ་དུས་གཅིག་བཤད་ས་རེད། ད་འདི་དེ་དུས་ག་རེ་བཤད་མེད་དྲན་གྱི་མི་འདུག་ད་འདི་བསྐྱར་ཟློས་བྱས་ར་ཡིན་གྱི་རེད། དེ་ཚོགས་པ་ཁོ་རང་མིང་ལ་སེམས་ཀྱི་ཞི་བདེ་ཟེར་དུས། མིང་ཁོ་རང་ཡག་པོ་ཞེ་པོ་ཅིག་འདུག་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་གཅིག་ནང་ལོགས་ལ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་གྱི་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་དུས། གསུངས་འདུག་པ་དེ་བདེན་པ་རེད་འདུག་བ། ཧོབ་སྟེ་བལྟས་ན། གཅིག་མཐོན་པོ་ཡིན་ཟེར་ར་བ་དང་གཅིག་ཕྱུག་པོ་ཡིན་ཟེར་ར་བ་དང་མང་པོ་ཅིག་ཡོད་རེད་དེ། ཅིག་ཞིབ་ཚགས་པོ་ལྟ་ཡོང་དུས། སྡུག་བསྔལ་མེད་དེ་གི། བདེ་བ་རྐྱང་རྐྱང་གང་དེ་གི་ཧ་ལམ་ས་སྟེང་འདི་ལ་རྙེད་ཁག་པོ་རེད། ད་ཆོས་ཉམས་ལེན་བྱེད་མཁན་རེ་ཟུང་རེ་ཟུང་ཡོད་ན་མ་གཏོགས། དེ་ཁག་པོ་ཞིག་རེད་འདུག་བ། དགེ་འདུན་ཆོས་འཕེལ་གསུང་བཞིན་ནང་ལ་བལྟས་ན་རང་རང་སྐབས་ཀྱི་སྡུག་བསྔལ་རེ་ཡོད་པས་གསུང་བ་ནང་བཞིན་ཡག་པོ་ལྟ་ཡོང་དུས་སོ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 ་གི་ཡང་སྡུག་བསྔལ་མ་འདྲ་རེ་རེ་རེ་ཡོད་རེད། ཡིན་ནའི་སྡུག་བསྔལ་དེ་ཐམས་ཅད་སྐྱབས་མགོན་རིན་པོ་ཆེ་གི་གསུང་གི་ནང་ལོགས་ལ། སྡུག་བསྔལ་ད་ལྟ་ང་ཚོ་མྱངས་བསྡད་མང་པོ་ཅིག་མི་དགོས་པའི་སྡུག་བསྔལ་རེད་གསུང་གི་འདུག་བ། མི་དགོས་པའི་སྡུག་བསྔལ་རེད་ཟེར་ཏེ། མ་ཤེས་ནས་དོན་དག་མེད་པ་མྱངས་བསྡད་ཀྱོག་དཔེར་ན་ཁོང་ཁྲོ་མ་ཟ་ཟེར་ན་ཟ། དེ་ལ་བརྟེན་ནས་སྡུག་བསྔལ་མྱང་གི་ཡོད་རེད་བ། ཁོང་ཁྲོ་མ་ཟ་ན་སྡུག་བསྔལ་མྱང་གི་མ་རེད་བ། དེ་བཀའ་སློབ་བསྡུས་པོ་གོ་བདེ་བོ་ཤོད་ཅིག་སྡུག་བསྔལ་རིགས་གཉིས་ཡོད་རེད་ཟེར། གཅིག་རང་བཞིན་གྱི་འབྱུང་བ་འཁྲུགས་པ་ལ་སོགས་པའི་ས་ཡོམ་དང་ཆུ་ལོག་དང་དེ་ཚོ་ད་ང་ཚོ་ཞེ་དྲག་ཞེ་དྲག་བྱེད་ཐུབ་ཡ་མེད་མཁན་ཞིག་སྡུག་བསྔལ་མང་ཆེ་ཅིག་མིས་བཟོས་པའི་སྡུག་བསྔལ། གཅིག་གིས་གཅིག་ལ་མཐོང་ཆུང་ཆེ་ཚོད་ཐུབ་ཚོད། ཕྲག་དོག་འགྲན་སེམས། རེད་བ། རང་རྒྱལ་གཞན་ཕམ། དེ་འདྲ་རྐྱང་རྐྱང་བྱས་པའི་སྡུག་བསྔལ་འདི་དངོས་གནས་བྱས་ན་མ་དགོས་པ་རེད་བ། ད་ད་ལྟ་འཛམ་བུ་གླིང་ལ་ཡོད་བཞིན་པའི་གི་ཅིག་ཨི་ཟི་རལ་དང་ད་ཧ་མ་སི་ལ་སོགས་པ་དེ་ཚོ་དམག་འཁྲུག་ཡིན་ན་རེད། ད་ཨི་རན་ད་ག་ནང་བཞིན་གྱི་ད་ལྟ་ཡུཀ་རེན། ད་ཐའེ་ཝན་ད་ས་ཆ་མང་པོ་ཞེ་པོ་ཅིག་ལ་རྙོག་དྲ་བཟོ་བསྡད་དེ་མི་གིས་བཟོ་བསྡད་ཀྱི་འདུག་བ། བྱས་ཙང་དེ་བསམ་བློ་ཡག་པོ་ཞིག་བཏང་ན་ཐབས་སྐྱོ་པོ་ཞེ་པོ་རེད་འདུག་བ། མི་ཚེ་ཁོ་རང་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་བ། དེ་ཡང་རྦད་དེ་རང་རྒྱལ་གཞན་ཕམ་དང་འགྲན་སེམས་ཁོ་རང་སྒང་ནས་སྡུག་བསྔལ་ཅིག་སྐྱེས། ཕྱོགས་ཁར་དུ་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དངོས་གནས་སྐྱབས་སུ་མཆི། དང་པོ་ཁོ་རང་ནས་གསུང་ཆོས་གནང་རོགས་ཟེར་དུས་ཁྱོད་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུངས་བྱས་ནས་ཁྱེད་རང་ཚོ་གོ་གི་མ་རེད་གཡུག་ཤོག་ང་རང་སྒོམ་རྒྱབ་བཅུག་བསྡད་རོགས་བསྡད་བཅུག་རོགས་ཞེས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་སུ་ལ་བསྟན་ཀྱང་གོ་བར་མི་ནུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་འདི་ཅང་གོ་གི་མ་རེད། ད་ང་རང་སྒོམ་རྒྱབ་ཀྱི་བསྡད་མཁན་དེ་གསུངས་འདུག་བ། ཨ་ནི་ད་སྒྲུང་མང་པོ་བཤད་མི་དགོས་ཀྱི་ཐ་མ་ཨ་ནི་ག་རེ་ཟེར་དགོས་རེད། ད་ལྷ་དང་མི་མི་དེ་ཚོ་གིས་ད་སངས་རྒྱས་གསུངས་དེ་ད་ག་རང་རེད། ཟབ་ཞི་སྤྲོས་བྲལ་རེད། དེ་ཡིན་ན་མི་ནང་ལ་རིག་པ་ཡག་པོ་ཡོད་མཁན་ཁ་ཤས་ཁ་ཤས་ཡོད་རེད། དེ་ཚོ་བལྟས་བལྟས་སུ་གོ་མདོག་ཁ་པོ་རེད། གསུང་ཆོས་གནང་རོགས་ཟེར་ལབ་ནས་ཐ་མ་ཞལ་བཞེས་ནས་གསུང་ཆོས་གནང་ཡོང་དུས་བདེན་པ་བཞི། བདེན་པ་བཞི་གི་ནང་ནས་དང་པོ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པའི་ནང་ད་ང་ཚོ་ག་རེ་ཟེར་དགོས་རེད། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་མང་པོ་ཡོད་རེད་དེ། གང་ལྟར་དེའི་ནང་ལ་འཆི་བ་མི་རྟག་པའི་སྐད་ཆ་དེ་ད་དེ་ན་ཡོད་རེད་བ། ཤི་འགྲོ་གི་རེད་ཟེར་ཏེ། བྱས་ཙང་འདི་གསུང་དགོས་དེ་ག་ཚོད་དང་པོ་སོ་སོ་ཤེས་ཡིན་པ། འཆི་བར་ངེས་པ་ནམ་འཆི་ངེས་མེད་ཟེར་ང་ཚོས་ལབ་པ་ནང་བཞིན་དེ་འདྲ་ཡིན་པ། ཁ་ནས་ལབ་པ་དང་དཔེ་ཆ་ནས་སྐྱོར་བ་ཙམ་མ་ཡིན་པ་དངོས་གནས་གང་ལ་གང་འཚམ་ཞིག་གི་ངེས་ཤེས་ཅིག་ཡོད་ན་མ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བ། ཆོས་ཀྱི་དང་པོ་འགོ་བཙུགས་ས་དེ་དེ་ནས་མི་རྟག་པའི་སྐོར་ནས་ཡིན། རེད་བ། འདུ་ཤེས་ཐམས་ཅད་ཀྱི་མཆོག་མི་རྟག་པའི་འདུ་ཤེས། རྒྱན་ཐམས་ཅད་ཀྱི་མཆོག་བ་ལང་གི་རྗེས་ང་ཚོ་གི་ཡོད་པ་ནང་བཞིན་དེ་འདྲ་གསུངས་འདུག་བ། དེ་དངོས་གནས་ཡིན་ས་རེད། ད་ང་ལ་དེ་འདྲའི་ངེས་ཤེས་དེ་འདྲ་ད་གང་ཡོད་མ་རེད། དེ་ཡིན་ན་ངས་དེ་སངས་རྒྱས་ཀྱི་གསུང་གི་ལད་ཟློས་བྱས་ནས་དེང་སང་ངས་གཏམ་བཤད་མང་པོ་ནང་ལ་འདི་ལབ་བསྡད་ཀྱི་ཡོད། ད་ལྟ་འཛམ་བུ་གླིང་འདིའི་ནང་ལ་མི་ད་བི་ལིན་ཟེར་དགོས་རེད། ཐེར་འབུམ་མེད་འགྲོ། བི་ལིན་8་ལྷག་ཙམ་ཅིག་ཡོད་རེད། དེ་ཚང་མ་ཉི་མ་དེ་རིང་ནས་བརྩིས་པའི་ལོ་100་ནང་ལོགས་ལ་མི་དེ་ཆ་ཚང་ཤི་ཚར་རེད། བསམ་བློ་ཅིག་བཏང་བ་ཡིན་ན་དེ་ངས་རྡུལ་ཕྲན་མཚོན་ཆ་དང་ད་བསད་ཡས་ཀྱི་མང་པོ་བཟོས་ཡོད་རེད་བ། དེ་གཅིག་པུ་གིས་བསད་པ་ཟེར་གྱི་མེད། མ་བསད་ན་ཡང་ཁོ་ལོ་100་ས་ཅིག་རེད་བ་ད། འདི་ན་མ་ངས་ཐ་མ་དེ་ཟེར་ང་ཚོ་མཛོད་ནང་ཡོད་པ་ནང་བཞིན་ཁོ། དང་པོ་ཚེ་ལོ་དཔག་མེད་རེད། དེ་ནས་འདུག་སེ་ཁྲིད་ཀྱི་རེད་ཟེར་ང་ཚོ་མཛོད་ནང་ཡོད་པ་ནང་བཞིན་རེད། ཤི་ཚར་རེད། དེ་ལབ་དགོས་ག་རེ་ཟེར་ན་ད་དེ་འདྲས་ཅིག་ལོ་100་མ་གཏོགས་བསྡད་ཡས་མེད་པ་བྱས། ལོ་100་གི་ནང་ལོགས་ལ་ཚང་མ་ལོ་100་བསྡད་ཀྱི་རེད་ཟེར་དགོས་མ་རེད། ང་ཚོ་མང་པོ་ཅིག་ད་ང་བཟོ་འདྲ་བ་ཡིན་ན་ལོ་70་བརྒལ་ཚར་རེད། དེ་ལོ་10་ཡོད་ཧ་ལས་ན། དེ་བསམ་བློ་འཁོར་གི་མི་འདུག་ཨ། སྡུག་ཅག་དཔེ་རེད་འདུག་ཨ། དེ་རིང་དང་སང་གི་ངང་རིང་གི་མལ་ཐ་ནས་འོ་དོད་ཆོ་རུ་ཨང་ཟེར་དེ་དངོས་གནས་ཁོ་རང་རེད་ཤག་ཐ་མ་སྐད་ལོག་རྒྱབ་ཡས་ཅིག་མ་གཏོགས་ལྷག་ས་མ་རེད་མ་གཏོགས་གཞན་ད་བསམ་བློ་ཅིག་འཁོར་དགོས་རེད་བ། འཁོར་གི་མི་འདུག་བ། ཁོ་མི་རྒན་ལོ་90་བརྒལ་ཟེར་མཁན་ཅིག་ཡིན་ན་ཡང་ཁྱོད་ཤི་གི་རེད་པས་ཟེར་ན་ཤི་གི་རེད་ཟེར་གི་རེད། དེ་རིང་ཤི་གི་རེད་པས་ཟེར་ན་དེ་རིང་རང་ད་ཤི་མི་ཡོང་ཟེར་གི་རེད། ལམ་རིམ་ཆེན་མོ་ནང་ལ་ཡོད་བ། ནམ་ཞིག་འཆི་བར་སྙམ་པའི་བློ་དེ་ཚང་མ་ལ་ཡོད་དེ་དེ་རིང་མི་འཆི་སྙམ་པའི་རྟག་འཛིན་གྱི་བློ་དེ་གིས་ཕུང་གི་ཡོད་རེད་ཟེར་ལམ་རིམ་ཆེན་མོ་ནང་བཤད་གི་ཡོད། འོ་དེ་འདྲ་ཡིན་དུས་དེ་ང་ཚོས་དཔེ་གལ་ཆེན་པོ་རེད་ཤག་བསམ་བློ་འདི་འཁོར་ནས། སེམས་ཀྱི་ཞི་བདེ་ཡིན་ན་རེད། ཉོན་མོངས་སྤང་ཡས་ཡིན་ན་ག་རེ་ཡིན་ན་དང་པོ་གནས་ལུགས་ཡག་པོ་ཅིག་ཤེས་ནས། སངས་རྒྱས་བཅོམ་ལྡན་འདས་གསུང་དེ་དངོས་གནས་ཟབ་པོ་ཞེ་པོ་ཅིག་རེད། གསུང་ཆོས་གནང་ཡོང་དུས་ནས་གཞི་བདེན་པ་གཉིས་མ་གཏོགས་ཀྱི་ངས་གང་དྲན་དྲན་འདི་ཡིན་ཤེས་དགོས་མ་རེད། ཤེས་དངོས་ཡོད་གནས་ཚུལ་ག་རེ་དེ་གཞིར་བཞག་བྱས་ནས་ད་འགྲོ་དགོས་རེད་ཟེར། དེ་གཞིར་བཞག་ནས་ནི་ལམ་ཐབས་ཤེས་གཉིས་འགྲོ་དགོས་རེད་ཟེར་གསུང་ཡས་དེ་ཞེ་པོ་ཅིག་རེད་འདུག་བ། ད་དེང་སང་ངས་ང་རང་གིས་དེ་Law of Nature་ལ་ཕྱག་འཚལ་གྱི་ཡིན་ཟེར་ལབ་བསྡད་ཀྱི་ཡོད། གཞི་བདེན་པ་གཉིས་ཟེར་ལབ་དུས་ཡང་ཏོག་ཙམ་གོ་ཁག་པོ་ཡོད་ན། རང་བཞིན་གྱི་གཏན་ཁྲིམས་ལ་ཕྱག་འཚལ་ལོ་ཟེར་ལབ་ཀྱི་ཡོད་ང་རང་གིས། ད་རང་བཞིན་གྱི་གཏན་ཁྲིམས་འདི་དང་མཐུན་པ་མ་འགྲོ་ན། སངས་རྒྱས་ཀྱི་གཞི་བདེན་པ་གཉིས་གསུངས་དེ་དེ་ཚོ་བདེན་པ་དེ་ག་རེ། མི་རྟག་པ། སྡུག་བསྔལ། ལྟུང་བ། དེ་ཚོ་སངས་རྒྱས་བཅོམ་ལྡན་འདས་སླེབས་ནས་གཞི་ནས་བཟོས་བཞག་ཆོག་ཅིག་མ་རེད་བ། ཡོད་ཡོད་པ་རེད་བ། དང་པོ་ནས་རང་བཞིན་གཏན་ཁྲིམས་རེད་བ། ཡིན་ན་རང་བཞིན་གཏན་ཁྲིམས་ལ་སུ་གང་གིས་མིག་ལྟ་འདོད་ཡོད་མ་རེད་བ། ང་ཚོ་ལྟ་ཡས་དེ་སོ་སོ་ལྟ་ཉེན་རེད་བ། རྐྱང་རྐྱང་ལྟ་ནས་འགྲོ་གི་རེད་མ་གཏོགས། དངོས་གནས་སུ་ལ་ལྟ་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ཕུང་ལ་སྦྱར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་ཤེས་དགོས་རེད་གསུང་གི་ཡོད་རེད་བ་སངས་རྒྱས་བཅོམ་ལྡན་འདས། འོ་བྱས་ཙང་ད་འདི་ཚོ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ད་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དེ་འདྲ་གཞི་བདེན་པ་གཉིས་ལ་གཞིར་བཞག་ནས་ཨ་ནི་སེམས་སྤྱོད་སྟངས་གང་ཅིག་འགྲོ་བ་ཡིན་ན་འཛམ་བུ་གླིང་ཚང་མ་ལ་ཕན་ཐོགས་ཡོད་དེ། ཚན་རིག་པ་མ་དགོས་ཚན་རིག་པའི་པ་ཕ་སླེབས་ཡོང་ན་ཡང་དེ་འགྲིག་གི་མི་འདུག་དེ་ནོར་ཤག་ཡ་ཕན་ཐོགས་མི་འདུག་ཟེར་ལབ་ཐུབ་ཀྱི་མ་རེད། འོ་རེད་བ། དེ་འདྲའི་ཞེ་པོ་ཅིག་ད་དེ་ཐབས་ལམ་དེ་རྩ་ཆེན་པོ་ཞེ་པོ་ཅིག་ང་ཚོའི་ནང་ཆོས་ནང་ལ་ཡོད་རེད། ཨ་ནི་དགེ་བཤེས་ལགས་ཁྱེད་རྣམ་པ་ཚོ་ཡིན་ན་ད་ཕྱག་དཔེ་མང་པོ་ལྟ་ས་རེད། དེ་ཚང་མ་ཁོང་དུ་ཆུད་དེ་ཡོད་རེད་ད། ཡོད་རེད་དེ་ཁོང་དུ་ཆུད་ཟེར་དེ་ཡང་དོགས་པ་ཡོད་རེད་ང་ཚོ་ཚང་མ་ལ། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་ལ་བརྟེན་ནས་ཡང་དག་དོན་ཡོད་ཡེ་ཤེས་འབྱུང་ཟེར་མདོ་སྡེ་རྒྱན་ན་གསུངས་པ་ནང་བཞིན། དང་པོ་ཐོས་པ་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་ཟེར་དུས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དང་མཐུན་པ་ཡིད་ལ་བྱེད་ཡིད་ཆེས་བྱེད་ཡོང་གི་རེད། ཚུལ་བཞིན་ཡིད་ལ་བྱེད་ལ་བརྟེན་ནས་ཡང་དག་དོན་ཡོད་ཡེ་ཤེས་འབྱུང་། རིམ་པས་རིམ་པས་ཡང་དག་པའི་དོན་མཐོང་ཐུབ་པའི་སྒོམ་དང་དེ་འདྲའི་བརྒྱུད་ནས་ཡོང་ཐུབ་ཀྱི་རེད་གསུངས་ཡོད་དེ། ད་ང་ཚོ་མང་ཆེ་ད་གཙོ་བོ་ང་རང་ལ་དཔེ་སྦྱར་གྱི་ཡོད་རེད་དེ། ང་ཚོ་མང་ཆེ་ཐོས་པ་བྱེད་ཐུབ་ཀྱི་མི་འདུག་ཡག་པོ་སློབ་སྦྱོང་དེ་ཡང་། སློབ་སྦྱོང་བྱས་ནས་ཐོས་པ་ཨོ་བྱེད་ཟེར་མཁན་དེ་ཚོ་ནི་ཐོས་པ་ཐོས་རྐྱང་གི་མ་གཏོགས་དེའི་སྒང་ལ་སོ་སོ་རང་གིས་བསམ་བློ་བཏང་ནས་ངེས་ཤེས་སྐྱེ་ཐུབ་ཡས་ཅིག་དཔེ་ཁག་པོ། སྐྱབས་མགོན་རིན་པོ་ཆེ་མི་གཅིག་དྲི་བ་དྲིས་ཤག་ང་ཚོ་ཆོས་སྦྱང་དུས་དཔེ་འགྱུར་བ་བཏང་ཡས་དཔེ་ཁག་པོ་འདུག་ག་རེ་ཡིན་ན་ཟེར་དུས། ང་ཚོ་ཐོས་པ་ཧ་ལས་ན་ཐོས་པ་སྒང་འགྲོ་དགོས་རེད། དེའི་རྗེས་ལ་འགྲོ་དགོས་མ་རེད། བསམ་བློ་ཏོག་ཙམ་བཏང་ན་དེ་ནས་ཨོ་ད་དེ་གཅིག་མ་བྱས་ན་འགྲིག་མི་འདུག་ཨ། ཁོར་ངེས་ཤེས་ཅིག་ཡོད་ན། མི་གཞན་དག་ཅིག་ཁྱོད་འདི་མ་བྱེད་འདུག་བྱེད་དགོས་རེད་ལབ་ནས་སོ་སོ་ལ་ངེས་ཤེས་ཡོད་ཙང་དེ་འགྲོ་གི་མ་རེད། བྱེད་ཀྱི་རེད། ལག་ལེན་བྱེད་ཀྱི་རེད་གསུང་གི་འདུག་བ། དེའི་སྒང་ལྷག་པར་དུ་ད་སྒོམ་ཡོད་ནས། ད་སྒོམ་ཟེར་དུས་ནས་ཁོ་ད་ཡིད་དེ་སྐལ་པ་ཅན་དུ་བྱས་པ་ཟེར་དེ་ལབ་ཀྱི་ཡོད་རེད་བ། བློ་དེ་དེ་ཁོ་རང་སྒང་ལ་བསྒྱུར་བ། ཁོ་ལམ་རིམ་ཆེན་མོ་གི་ནང་ལ་གསུངས་པ་ནང་བཞིན་རེད། རང་ག་རེ་ཟེར་དགོས་རེད། སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་དབང་དུ་གྱུར། དེ་ལ་བརྟེན་ནས་སྡུག་བསྔལ་སྣ་ཚོགས་པ་ཡོང་གི་ཡོད་དེ་དུས་ད་སེམས་དེ་ཉོན་མོངས་པའི་དབང་དུ་མ་བཏང་བྱས་ནས་ནི་དགེ་བའི་བློ་ལ་མར་གོམས་ཡས་ད་དེ་ལ་ཟེར་དགོས་རེད། མདོར་བསྡུས་ན་སྒོམ་ཟེར་ནས་མིག་བཙུམ་ནས་སྐྱིལ་ཀྲུང་བཅའ་ནས་བསྡད་གཅིག་པུ་ལ་ཤེས་ཀྱི་མི་འདུག་བ། རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་གཅིག་ལྷག་པར་དུ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་གཅིག་དེ། དེང་སང་མང་ཆེ་གི་སྒོམ་ཟེར་དུས་རྩེ་གཅིག་པའི་སྒོམ་རྐྱང་རྐྱང་བཤད་བསྡད་འདུག་མང་ཆེ་ཞིག་མིག་བཙུམ་དགོས་རེད། གཅིག་བྱེད་དགོས་རེད། ལག་པ་འདི་འདྲའི་ཕྱག་རྒྱ་བྱེད་དགོས་རེད། དེ་ཚོ་རེད་རེད་ད་རེད། ཡིན་ན་རྗེ་རིན་པོ་ཆེ་གིས་སྒོམ་ཟེར་དེ། འཇོག་སྒོམ་ཁོ་ན་ལ་བྱེད་པ་ནི། ནས་ཀྱི་ཕུང་པོ་ནང་ནས་ནས་འབྲུ་གཅིག་བཏོན་ནས་འདི་ནི་ནས་ཐམས་ཅད་དོ་ཟེར་ལབ་པ་ནང་བཞིན་རེད། ཡོད་པ། དེ་བཞིན་དུ་ཞེ་པོ་ཅིག་ད་ཚན་རིག་པ་རང་རེད། བརྟག་དཔྱད་བྱས་ནས། ཨེ་ནི་ཡག་ག་འདི་ལ་གོམས། གནོད་མཁན་འདི་ལ་ཕར་སྤང་། འདུག་སེ་འགྲོ་དགོས་རེད་ཟེར། ད་དེ་ཞེ་པོ་ཅིག་ལམ་སྟོན་ཡག་པོ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་དུས་ད་རྣམ་པ་ཚོས་དེ་འདྲ་ཅིག་ཚོགས་པ་བཙུགས་ཡོད་དེ་དཔེ་མ་སྲིད་ཡག་པོ་བྱུང་ཤག་བསམ་གྱི་འདུག་སུ་གང་གིས་སྐུལ་མ་བཏང་གི་ཡོད་མ་རེད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་འདིའི་ལས་ཀ་འདི་བྱས་ནས་ཁྱེད་རང་ཚོ་གླ་ཆ་ཟེར་ནས་ཁེལ་ཡོད་མ་རེད། གླ་ཆ་ཕར་བཞག་ནས་ཁང་གླ་དང་འདི་ཚོ་སྤྲད་མ་ཐུབ་པའི་སེམས་ཁྲལ་བྱས་ནས་བསྡད་དགོས་ཀྱི། ཡིན་ན་འདི་ཕན་ཐོགས་ག་རེ་ཡོད་ཟེར་ན། ད་ད་ལྟ་བར་དུ་མི་སྟོང་ཕྲག་མང་པོ་ཞིག་ལ་དཔག་ཚོད་ཀྱི་སྐད་ཡིག་དང་ནང་ཆོས་ཁྲིད་ཡིག་འདི་འདྲའི་ལོ་གཉིས་དང་ཕྱེད་ཀ་ཙམ་རིང་ལ་ཡག་པོ་ཞེ་པོ་བྱུང་འདུག་བ། ཁོ་ཆོས་ཕྱོགས་ནས་བསམ་བློ་བཏང་ཡོང་ན། ཁོ་ཆོས་ཐུན་གཅིག་གི་བསམ་བློ་བཏང་ན་དགེ་བ་ཞེ་པོ་ཡོད་ཟེར་བ་རེད། ད་ལོ་གཉིས་དང་ཕྱེད་ཀ་ཙམ་འགྲོ་དུས་ཡག་ཐག་ཆོད་བྱུང་འདུག་བ། ཁོ་དགའ་བ་དང་སོ་སོ་སོ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཆགས་ཀྱི་ཡོད་རེད། གཉིས་ནས། སྤྱིར་བཏང་ནང་ཆོས་ང་ཚོ་སྦྱང་ཡས་དེ་གལ་ཆེན་པོ་རེད་དེ། དེ་ནང་ཆོས་དེ་ཨ་ལས་དང་པོ་དེ་དེང་དུས་དང་མཐུན་པར་འགྲོ་ཐུབ་ཡས་དེ་དཔེ་གལ་ཆེན་པོ་འདུག་བ། ཡང་མཚམས་རེ་ངས་འདི་འདྲ་དྲན་གྱི་འདུག་ནང་ཆོས་ཟབ་པོ་ཞེ་པོ་ཅིག་རེད་དེ། དེ་སྔ་མའི་བྱུང་རབས་འདྲ་བོ་ཅིག་སངས་རྒྱས་བྱུང་རེད། མགོན་པོ་ཀླུ་སྒྲུབ་བྱུང་རེད། དེ་འདུག་སེ་བྱས་རེད། དེ་རྣམ་ཐར་དེ་ཚོ་ཀློག་དེ་རྩ་ཆེན་པོ་རེད་ཟེར་དེ་འདྲ་རྐྱང་རྐྱང་བསྡད་བསྡད་ནས། དེང་སང་དུས་ཚོད་དེ་མཐུན་ནས་མིའི་དཀའ་ངལ་འཛམ་བུ་གླིང་ལ་དཀའ་ངལ་ག་རེ་འདུག་དེ་སེམས་ཀྱི་དཀའ་ངལ་དེ་ཚོ་ག་འདྲས་སེ་སེལ་དགོས་འདུག་དེ་ཚོའི་ཐོག་ལ་ཞེ་དྲག་ཅིག་བྱེད་མ་ཐུབ་ནས། Buddhism must make sense in today's world ངས་ལབ་ཀྱི་ཡོད་དེང་སང་། དེ་ཚོ་དཔེ་གལ་ཆེན་པོ་རེད། དེ་བྱེད་ཐུབ་ཡས་ཡོད་རེད་ད། རེད་བ། བྱེད་དུས། ཁོ་དེང་སང་འཛམ་བུ་གླིང་གི་དཀའ་ངལ་དེ་ཚོ་ཅིག་ད་འདི་བདེ་ཞིག་ཡོད་བ་ག་རེ། ག་རེ་ཟེར། ད་དགེ་འདུན་ཆོས་འཕེལ་གསུང་གི་ཡོད་རེད། ག་རེ་ཟེར། འདི་ཞིག་ཡོད། ད་མི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ནང་ལ་བྱས་པ་ཡིན་ན། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱིས་བསམས་ཏེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཕྱི་ནར་འཁྱམས་ཟེར། ད་དེ་འགྲེལ་བཤད་དགོས་རེད་ཁྱེད་རང་ཚོ་དེ་བ་ཅིག་ལ། སེམས་ཀྱི་ཞི་བདེ་གི་ཚོགས་པ་རེད་བ། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱིས་བསམས་ཏེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཕྱི་ནར་འཁྱམས་ཟེར་བ། ཨོ་དེ་རེད། དེ་བྱེད་དུས་ཨ་ནི་ད་ག་ནང་བཞིན་དགེ་འདུན་ཆོས་འཕེལ་གྱིས་གསུངས་བྱས་ཡོད་རེད། དགེ་འདུན་ཆོས་འཕེལ་འདི་འདྲ་ཞིག་ལབ་ཡོད་རེད། ག་རེ་ཟེར། ཆོས་སྲིད་རྣམ་གཞག་ག་རེ་ཟེར། རང་སེམས་སྨྱོན་པས་ད་དྲན་སོང་། རང་སེམས་སྨྱོན་པས་རང་ངོ་མ་ཟིན་པར། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་ཤེས་པའི་འཁྲུལ་སྣང་རིམ་པ་དེར། གཏན་གྱི་སྐྱབས་གནས་བྱེད་པའི་སྙིང་ཁམས་ཅན་ཟེར་དེ། ནག་པོ་ཞེ་པོ་ཅིག་རེད་དེ། རང་སེམས་སྨྱོན་པ་གིས་ཤེས་དགོས་དེ་རང་གི་སེམས་དེ་ཡག་པོ་ཤེས་དགོས་རེད། དེ་ཤེས་མ་ཐུབ་བྱས་ཤེས་ཀྱི་མ་རེད། གང་དེང་སང་ཚང་མ་ཕྱི་ལོགས་ཕར་མ་གཏོགས་ནང་ལ་ཁ་སུས་ལྕོགས་ནས་བྱེད་མཁན་མེད་བ། བློ་ཁ་ནང་དུ་ཕྱོགས་ཟེར་ཡོད་ལབ་པའི་དཔེ་ཆ་ནང་མང་པོ་ཡོད་བ། བློ་ཁ་ནང་དུ་ཕྱོགས་མཁན་དཔེ་ཁག་པོ་རེད། རང་སེམས་སྨྱོན་པས་རང་ངོ་ཤེས་དགོས་དེ་མ་ཤེས་པར། ཞེ་དྲག་རང་གནད་འགག་མེད་དེ་གིན་ཆོས་དང་སྲིད་ཟེར་ནས་གནམ་ས་གཉིས་ཀྱི་རྒྱ་ཁྱོན་དང་སློབ་ཚན་མང་པོ་ཞིག་ཡོད་རེད། དེ་ཚོ་སྒང་ལ་ཅིག་སྦྱངས་ནས་ད། དེ་ཚང་མ་ལ་མཁས་པ་རེད་ཟེར་ཡས་ཐབས་ཤེས་ཀྱི་རེད་བྱེད་ག་ཅིག་དེ་མཁས་པ་ཆགས་ཐུབ་ཡས་ཁོ་རང་ཡོད་མ་རེད། ཆགས་དགོས་ཡས་ཡོད་མ་རེད། རེད་བ། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་ཡོད་པ་དེ་ལ་ཨ་ནི་དེའི་ཚད་རེ་ཅིག་བརྒྱབ་ནས་རྟག་ཏུ་ཞེས་པའི་འཁྲུལ་སྣང་རིམ་པ་ཅིག་དེ་འདྲའི་འཁྲུལ་སྣང་གི་རིམ་པ་ཅིག་སྒང་ལ་བསྡད་ནས་ཨ་ནི་དེ་ལ་ཁྱོད་རང་གི་སྐྱབས་སུ་འགྲོ་ནས་རྟག་ཏུ་ག་ཚོད། ཆོས་སྲིད་གནམ་ས་རྟག་ཏུ་འཁྲུལ་བའི་རྟག་ཏུ་ཞེས་པའི་འཁྲུལ་སྣང་རིམ་པ་དེ་གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན། དེ་འདྲ་ཅིག་ལ་ཁྱོད་རང་གཏན་གྱི་སྐྱབས་གནས་འགྲོ་བརྩིས་ཏེ་ཁྱོད་རང་མི་བློ་ཁོག་ཆེན་པོ་རེད་ཤག་བཀའ་བཀྱོན་བཏང་གི་འདུག་དངོས་གནས་བཤད་ན། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཁོ། དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་མང་ཆེ་ཅིག་མཐོང་ཡས་དང་ཐོས་ཡས་ཡོད་མཁན་རྐྱང་རྐྱང་ཅིག་མ་གཏོགས་དོ་སྣང་བྱེད་ཀྱི་མི་འདུག་བ། དེང་སང་མི་མང་ཆེ་ཞེ་པོ་ཅིག Everybody these days says I'm busy. ང་བྲེལ་བ་ཡོད་ཟེར་གྱི་རེད། ག་རེ་དོན་དག་བྲེལ་བ་ཡོད། བྲེལ་བ་བྱེད་ཡས་གལ་ཆེན་པོ་གང་མ་རེད། ག་རེ་ལ་བྲེལ་བ་བྱེད་ཀྱི་ཡོད་མེད་དེ་གལ་ཆེན་པོ་རེད་བ། རེད་བ། བྲེལ་བ་བྱེད་ས་དེ་ཡག་པོ་གཅིག་ལ་བྱས་ན་གལ་ཆེན་པོ་རེད། མདོ་སྡེ་རྒྱན་ནང་ལ་བྲེལ་བ་བྱེད་དགོས་རེད་ཟེར་འདུག་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡིས། སེམས་པ་ཕྱོགས་ནས་དལ་གྱིས་འགྲོ་མི་མཛེས། མགོ་ལ་སེམས་ཅན་གྱི་ད་བྱང་ཆུབ་སེམས་དཔའ་འདྲ་བྱས་ན་མགོ་ལ་སེམས་ཅན་གྱི་རྡོག་ཁྲེས་འདྲ་བོ་ཁུར་ནས། རེད་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡིས། སེམས་པ་ཕྱོགས་ནས་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ཚོ་བདེ་བོ་བྱས་ནས་འགྲོ་བསྡད་ན་མཛེས་པོ་ཡོད་མ་རེད། སེམས་པ་ཕྱོགས་ནས་དལ་གྱིས་འགྲོ་མི་མཛེས་ཟེར་དུས་དེ་ཚོ་བྲེལ་བ་བྱེད་དགོས་རེད་ཟེར་གྱི་འདུག་ད་དེ་མེད་པའི་དེང་སང་བྲེལ་བ་ཟེར་དེ་དེ་ག་ཚོད་རེད། ད་དྲང་པོ་བཤད་ན། ད་ཡེངས་ས་ཅིག་དགོས་ཀྱི་རེད་ད། འདུག་སེ་ཡག་པོ་རྒན་རྒན་ལགས་སུ་ཉམས་ཞིབ་བལྟས་འདྲ། ཡེངས་ས་ཅིག་དགོས་རེད་ད་ང་ཚོ་དེང་སང་། ཡེངས་ས་ཅིག་ཁྲ་ཁྲ་ཟིག་ཟིག་ཅིག་ལ་ཧ་ཧུ་ལབ་ས་ནས་དེ་ཉི་མ་སྐྱེལ་འདུག་ད་འགྲོ་དེར་ཁ་ན་ཁག་ནི་ཁག་མི་འདུག་དཔེ་བཟོ་བཅོས་རྒྱག་དཔེ་ཁག་པོ་རེད་ཤག་ད་དེ། དེ་འདྲས་ཀྱི་སྒང་ལ་རེད་བ། ཕར་ཡེངས་ཚུར་ཡེངས་ཡེངས་མ་ལམ་ལ་མི་ཚེ་ཟད་ཟེར་བཀའ་བཀྱོན་བྱེད་བ། དེ་རང་རེད་ཤག་འོ་དེ་འདྲས་ཡིན་དུས་ཁོ་སེམས་ཀྱི་ཞི་བདེ་དགོས་ཡས་དེ་ད་མཐར་གཏུགས་ན་དེ་ལས་གལ་ཆེ་བ་ད་སྐྱེ་བ་ཕྱི་མ་ཁས་ལེན་ན། གཏིང་ཟབ་པོ་བཤད་ཡོད་རེད། སྐྱེ་བ་ཕྱི་མ་ཁས་མ་ལེན་ལ་ན་ཡིན་ན། ལོ་ཁ་ཤས་ཀྱི་བསྡད་ཡིན་པ་ད་ཁས་ལེན་དགོས་བྱེད་ཀྱི་རེད་བ་ད། རེད་བ། དེ་རིང་གི་སེམས་ཀྱི་ཞི་བདེ་ཅིག་སྐྱིད་པོ་ཅིག་དགོས་རེད་བ། དེ་སྐྱིད་པོ་དེ་གི་དངོས་ཀྱི་ཡོང་གི་མེད་པ་ཐག་ཆོད་ཚར། དངུལ་དགོས་རེད། དཔལ་འབྱོར་དགོས་རེད། མཐུན་རྐྱེན་དགོས་རེད། དེ་རྐྱང་རྐྱང་ཡོང་ནས་སྐྱིད་པོ་ཡོང་གི་ཡོད་ན་ད་དེང་སང་འཛམ་བུ་གླིང་ནང་ལ་ཕྱུག་པོ་དེ་ཚོ་སྐྱིད་པོ་ཞེ་པོ་ཡོད་ཀྱི་རེད་བ། སྐྱིད་པོ་ཟེར་ཅང་ངས་མཐོང་མ་སོང་ད། ཁང་པ་རྫིག་པོ་དེ་འདྲ་བསྟན་ཡོད་རེད། རེད་བ། ཨེ་ནི་ཁོ་ག་ཟེར་བ་རེད། སྐྱབས་མཆོག་སྐལ་བཟང་རྒྱ་མཚོས་གསུངས་ན་མཐོ་དམན་སྐྱ་སེར་ཕོ་མོ་སུ་འདྲ་ལ་ད་གིན་གྱི་ལུང་དྲངས་ས་རེད། དེ་རེད་ག་ཟེར་བ་རེད། ཁོ་ཅིག་དཔལ་འབྱོར་ཞེ་པོ་ཅིག་ཡོད་རེད་དེ། ཁོ་གྲོད་ཁོག་རྒྱགས་ཡས་ཁ་ལག་ཅིག་དགོས་རེད། ཉལ་ས་བསྡད་ས་ཅིག་དགོས་རེད། རེད་བ། ཨ་ནི་དམག་འཁྲུག་དང་དེ་འདྲས་ཁོར་ཡུག་སྡུག་ཅག་མེད་ས་དེ་འདྲས་ཅིག་དགོས་རེད་མ་གཏོགས་དེ་ལྷག་ལ་ཞེ་པོ་ཞེ་པོ་ཅིག་སྐྱིད་པོ་བཏང་ཡས་ཟེར་གང་ཡང་མི་འདུག་བ། ཕྱུག་པོ་ཞེ་པོ་ཅིག་ཡིན་ན་གྲོད་ཁོག་གཅིག་མ་གཏོགས་མེད་དུས་ཞེ་པོ་ཟ་ཐུབ་ཀྱི་མི་འདུག་བ། ད་དུང་ཕྱུག་པོ་ཡིན་ཟེར་ཟས་མདོག་ཆུང་། བོད་པའི་གི་སྐད་ཆ་རྙིང་པ་ནང་ལ་ཡོད་རེད། ཕྱུག་པོ་ཡིན་མཁན་ཚང་མ་ཟས་གུང་ཟས་ཀྱི་འདུག་བ། དེ་རྡོག་རྡོག་ཆུང་ཆུང་མ་གཏོགས་ཟ་ཐུབ་ཀྱི་མ་རེད་ཟེར། ཡང་སྐུ་དྲག་ཆགས་ཡོང་དུས་ཆུ་ཚ་པོ་རྐྱང་རྐྱང་འཐུང་དགོས་རེད། ད་ང་ལ་ཟེར་གྱི་ཆུ་ཚ་པོ་སྤྲད་སོང་བ་སྐུ་དྲག་ཡིན། ང་རང་ཚང་མ་ཆུ་ཚ་པོ་དེ་མང་པོ་འཐུང་གི་ད་སྐུ་དྲག་ཡ་ཏོག་ཙམ་སླེབས་ས་རེད། ཨ་ཙི་འདི་འཕྲོད་བསྟེན་ཡིན་གྱི་རེད་དེ་སྤྱིར་བཏང་འདི་འདྲ་རེད་དངོས་གནས། ཁོ་གཅིག་གི་དེ་རང་བཞིན་རྟེན་འབྲེལ་ཟེར་འདི་དཔེ་ཁྱད་མཚར་པོ་རེད། ཞེ་པོ་ཅིག་བྱུང་ན་ཞེ་པོ་བྱེད་ཀྱི་ཡིན་ཟེར་ཞེ་པོ་ཞེ་པོ་བྱེད་ཟེར་མཁན་ཡོད་མ་རེད། རེད་བ། ཞིག་ག་རེ་ཟེར་བ་རེད། ཡོད་ན་ཟས་ཀྱིས་དོགས་པའི་ག་རེ་ཡིན་ན་ཟས་ཀྱིས་དོགས་པའི་ཨ་ནི་ཚུལ་ཁྲིམས་ཀྱི་སྡུག་བསྔལ། མེད་ན་ལྟོགས་ཀྱིས་དོགས་པའི་ཚུལ་ཁྲིམས་ཀྱི་སྡུག་བསྔལ། ཡོད་ན་ཟས་ཀྱིས་དོགས་པའི་ག་རེ་ཡིན་ན་ཅིག་རེད། མེད་ན་ནི་ཅིག་དགོས་ཀྱི་རེད་ཟེར་ནས་ཡང་དཀའ་ལས་བརྒྱབ་ནས་ཟས་ཁ་ལག་དེ་ཚོ་བཙལ་ནས་སྡུག་བསྔལ་ཅིག་ཡོད་ན་ཡང་ཟས་འགྲོ་ས་རེད་བསམ་ནས་ཡང་སྡུག་བསྔལ་ཅིག་རེད་བ། དེ་འདྲ་རྐྱང་རྐྱང་རེད་འདུག་བ། ད་དཔལ་འབྱོར་མི་དགོས་འདི་ཟེར་དགོས་མ་རེད་དེ། གང་ལྟར་སྟངས་འཛིན་བྱེད་མཁན་དེ་ནང་གི་སེམས་ཀྱི་བྱེད་སྟངས་དེ་ཡག་པོ་ཅིག་མ་བྱུང་ན་དཔེ་མི་སྲིད་ཁག་པོ་རེད་ད། ད་ལྟའི་འཛམ་བུ་གླིང་དེང་སང་འཛམ་བུ་གླིང་ནང་བྱུང་བསྡད་མཁན་འདི་ཚོ་སྐད་ཆ་བཤད་ན་ད། ཁྱོན་ནས་ད་དེ་དཔེ་མཚོན་ད་ག་རེ་བཤད་བཤད་རེད་ཤག་ཁྱོན་ནས་ཡ་རབས་སྤྱོད་བཟང་མེད། སྐུ་མདུན་གྱིས་ཡ་རབས་སྤྱོད་བཟང་ཞེ་པོ་དགོས་རེད་གསུངས་དེ་རྒྱུ་མཚན་དེ་རེད། འགྲོ་བ་མིའི་ཚན་རིག་ཡིན་ན་རེད། ནང་ཆོས་ཡིན་ན་རེད། མི་གི་བྱ་གཞག་ག་རེ་ཡིན་ན། དེ་མི་གི་བྱ་གཞག་ཡིན་ཙང་མི་གི་བྱ་གཞག་དེ་ཀུན་སློང་དེ་གཞན་ལ་ཕན་སེམས་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་བྱུང་ན་རྒྱལ་ཁབ་དེ་མགྱོགས་པོ་ཡར་རྒྱས་འགྲོ་གི་རེད། ད་ལྟ་ཁྱེད་རང་ཚོ་ཚོགས་པ་ཆུང་ཆུང་རེད་དེ། ཚང་མས་ཧ་རུ་པ་རུ་བྱས་ན། ད་ལྟ་ལོ་གཅིག་གཉིས་ནང་ལ་ཡར་རྒྱས་ཡག་པོ་ཕྱིན་འདུག་བ། ད་དུང་ཡར་རྒྱས་འགྲོ་གི་རེད། ད་དེ་བརྟན་ཐུབ་པ་དགོས་རེད་དེ། བྱས་ཙང་ད་ལྟ་ཚོགས་པ་དེ་བཟོ་རུ་དེ་ཕན་ཐོགས་ག་རེ་འདུག་ཟེར་ན། དགེ་འདུན་པ་ཁ་ཤས་ཁ་ཤས་ད་དཔེ་ཆ་བལྟས་ཟིན་དེ་དེ་རྗེས་ལ་ཡང་དེང་སང་གི་ཤེས་བྱ་སྦྱང་འདོད་བྱེད་མཁན་དེ་འདྲས་རྡ་རམ་ས་ལ་བ་ཡོང་བསྡད་ཀྱི་འདུག་དཔེ་མཛོད་ལ་མཚམས་མཚམས་འབྲེལ་བ་བྱེད་ཀྱི་འདུག་ཨིན་ཇི་སྦྱང་ས་ཡོད་རེད་པས་ཟེར་རོ། ཅིག་ཅིག་སྦྱང་ས་ཡོད་རེད་ཟེར། ང་ཚོར་དེ་ཡང་ཆ་རྐྱེན་འགྲོ་བསྡད་ཀྱི་མ་གཏོགས་གི་དེ་འདྲས་ཡོད་མ་རེད། ཨ་ནི་དེ་མེད་དུས་ད་སྙིང་རྗེ་ཁོ་རང་དངུལ་ག་རེ་ཡོད་ན་དེ་བ་ཁང་པ་ཆུང་ཆུང་འདྲ་ཞིག་གླས་ནས་འདི་བ་བསྡད་བསྡད་ཀྱི་རེད་བ་ཁེར་རྐྱང་། ད་ཁེར་རྐྱང་བསྡད་དུས་དུས་ཡང་ཁོ་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། ཅིག་སྡུག་སར་ལབ་ན་བྲང་ཁོག་མ་ཐོན་པའི་དཀའ་ངལ། དེ་མེད་ན་དཀའ་ངལ་མང་པོ་ཅིག་འཕྲད། ད་དེ་མཉམ་རུབ་བྱེད་ཡོང་དུས། དགེ་འདུན་མཐུན་པ་བདེ་བ་སྟེ་མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར་ལབ་པ་ནང་བཞིན་གྱི་རྒྱུ་མཚན་དེ་འདྲའི་བསམ་བློ་བཏང་ན་ཕན་ཐོགས་ཞེ་པོ་ཡོད་བསྡད་མཁན་ཅིག་རེད། ཨ་ནི་ཁོ་དགེ་འདུན་པ་བྱས་ཟེར་དུས་ཁོ། དང་པོ་དགེ་འདུན་པ་བྱས་ཡོང་དུས་མིང་བརྗེ་བ་བསམ་པ་བརྗེ་བ་གོས་བརྗེ་བ་ཟེར། ཁོ་ཀུན་སློང་ཁོ་རང་ནས་གཞན་གྱི་དོན་དག་བྱེད་མཁན་ཡིན་ཟེར་ཏེ་བརྗེ་བ་རྣམ་གསུམ་བྱས་ནས་སླེབས་བསྡད་ཡོད་དུས་ཁོ་ག་རེ་བྱས་ན་འགྲིག་ཡོད་མ་རེད། སོ་སོ་སོ་གི་ཤེས་ཀྱི་ཡོད་ན་མེད་ན། ཨ་ནི་དགེ་བའི་བཤེས་གཉེན་མང་པོ་རྩ་ནས་དཔེ་ཆ་ཁྲིད་བཞག་པའི་གི་དེ་བག་ཆགས་དང་ག་རེ་ཡིན་ན་འགྲིག་ཡོད་མ་རེད། ད་དེ་མ་ཉམས་པ་བྱས་ཕྱི་ལོགས་ཐོན་ཟེར་དུས་དེ་ཉམས་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་རེད། ཕྱི་ལོགས་ཀྱི་ཁོར་ཡུག་དེ་དཔེ་ཤུགས་ཆེན་པོ་རེད། ད་དེ་འདྲས་མ་ཉམས་པའི་དོན་དག་ལ་ཁྱེད་རང་ཚོ་རུག་རུག་བྱས་མཉམ་རུབ་བྱེད་ཀྱི་ན་དཔེ་ཡག་པོ་རེད། ད་དེ་ག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་ཞེ་པོ་བསྐྱོན་ཚར་རེད། ད་དགུང་ལོ་90་བར་དུ། ད་དེ་རྗེས་མ་དེ་སྐུ་མདུན་བཀའ་སློབ་གནང་བཞག་རྒྱུ་དེ་ཚོ་ལག་ལེན་བསྟར་མཁན་དེ་བོད་མི་སྒྲིག་འཛུགས་ཀྱིས་བྱེད་ཀྱི་རེད་པས། ཞེ་དྲག་ཁག་པོ་རེད། བོད་མི་སྒྲིག་འཛུགས་ཁོ་རང་ཁོ་རང་གི་དཔག་ཚོད་ཀྱི་འཛིན་སྐྱོང་འདྲ་བོ་ཡར་རྒྱུག་མར་རྒྱུག་བྱེད་ཡས་ཡོད་རེད་དེ། དངོས་གནས་དྲང་གནས་ནང་ཆོས་དང་ཡ་རབས་བཟང་སྤྱོད་དང་དེ་འདྲའི་གཏན་དུ་ཤུགས་ཆེན་པོ་སྐད་ཡིག་དང་དེ་ཚོ་བོད་ནང་ལ་ནི་ཞེ་པོ་ཅིག་ཉམས་ནས་ཆེད་དུ་གཉེར་ནས་རྒྱ་མིས་མེད་པ་བཟོ་གི་ཡོད་རེད། དེ་ཚོ་འཛིན་སྐྱོང་བྱེད་དགོས་ཡོད་ན་ང་ཚོ་མི་རེ་ངོ་རེ་གི་དཔག་ཚོད་ཀྱི་དཀའ་ལས་ཅིག་བརྒྱབ་ནས་བྱེད་དགོས་རེད་མ་གཏོགས་གི་ཡོང་ཡས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྔོན་མ་འདི་བཀའ་གནང་སོང་ང་། བོད་ནས་ཡོང་མཁན་ཁ་ཤས་ཀྱིས་ང་ལ་འདི་འདྲ་ཟེར་གྱི་འདུག་ད་རྡ་རམ་ས་ལ་ད་རྒྱལ་བ་རིན་པོ་ཆེ་མ་གཏོགས་གཞན་ག་གས་མི་འདུག་ཆོས་མི་འདུག་ཟེར་གྱི་འདུག་དེ་འདྲ་རྩ་ནས་མ་ལབ། ང་ཁྱེད་རང་ཚོ་ལབ་པ་ནང་བཞིན་ཕྱག་སྟོང་སྤྱན་སྟོང་ཡིན་ན་ནི་ཅིག་ལྟ་རྒྱུ་ཡོད་རེད་མ་གཏོགས་དངོས་སུ་ང་དེ་འདྲ་མེད་ལ་ཕྱག་ལག་པ་སྟོང་མི་འདུག་བ་ཟེར་རེད། དེ་བཞིན་དུ་ད་ངས་ལག་པ་སྟོང་དང་མིག་སྟོང་གི་ཚབ་འདྲ་བོ་དེ་ག་རེ་མི་འདུག་ཟེར་ན་བོད་མི་སྒྲིག་འཛུགས་དེ་ཚོ་ལྷན་ཁང་དེ་ཚོ། རེད་བ། ཨ་ནི་གཞིས་ཆགས་ཁག་དེ་ཚོ་ག་རེ་ཡིན་ན་ཚབ་འདྲ་བཀོད་དེ་ག་རེ་མི་འདུག་ཟེར་ན་སྡུག་བསྔལ་བཤད་ས་གཅིག་དང་རོགས་པ་བྱེད་མཁན་གཅིག་དང་དེ་ཡོད་དུས་འདྲ་ཡས་ཡོད་མ་རེད། བྱས་ཙང་དེ་དུས་ཚོད་ཚང་མ་ཆོས་མི་འདུག་ལབ་ན་ཨ་ནི་ང་ལ་གཏད་སོ་མེད་ཟེར་མཁན་འདྲ་བོ་དེ་འདྲ་ལབ་རྒྱུ་ཡོད་མ་རེད་གསུང་གི་འདུག་བ། གསུང་དུས་ཚང་མས་བྱེད་དེ་བྱེད་ཀྱི་ཡོད་རེད་དེ་ཡིན་ན་ཡང་ད་མང་པོ་བྱེད་མཁན་ནི་སྙིང་རྗེ་ཡང་བྱེད་ཉེས་སྤྲོད་ན་ཡང་ཆོས་ཀྱི་གནས་ཚད་ཡོད་མ་རེད། སོ་སོ་ལས་བྱེད་ཡོད་མ་རེད། གང་ག་མ་ཤེས་དུས་བྱེད་ག་གས་མི་འདུག་ཁ་ཤས་སྙིང་རྗེ་ཨིན་ཇི་དང་དེ་འདྲའི་སློབ་སྦྱོང་ཐོན་བསྡད་པ་ཡག་པོ་ཞེ་པོ་དེ་འདྲའི་ལོ་གཞོན་པ་ཞེ་པོ་དེ་འདྲ་ཡོང་གི་འདུག་ ཨ་ནི་ནང་ཆོས་དང་འདི་སྐོར་ལ་གོ་བ་ཅི་ག་མེད། ཅི་ག་མེད་དུས་ད་ཅི་འདྲ་ཅི་གསུང་བསམ་པའི་ལས་ཀྱི་མི་འདྲ་བོ་ཞིག་རེད་མ་གཏོགས་ཀྱི། བོད་པའི་ཐུན་མོང་མ་ཡིན་པ་དེ་བོད་པ་གཅིག་པུ་ཞེན་ཁོག་བྱས་ནས་མ་འདྲ་ཆགས་དགོས་རེད་ཟེར་དགོས་མ་རེད། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་འདི་ད་འཛམ་བུ་གླིང་ལ་ཕན་ཐོགས་ཞེ་པོ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ང་རང་ཚོ་རང་ལ་ཕན་ཐོགས་ཞེ་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྐྱབས་བཅོལ་ནང་ནས་འདྲ་འདྲའི་ནང་ནས་ཏོག་ཙམ་མ་འདྲ་ཆགས་ཡོད་དེ་གཙོ་བོ་དབུ་ཁྲིད། དེ་རྗེས་ལ་རིག་གཞུང་ཡག་པོ་ཡོད་ཙང་། དེ་ལ་བརྟེན་ནས་ཁོ་ད་ལྟ་བར་དུ་ག་རེ་མི་འདུག་ཟེར་ན་ཧྲ་ཏག་ཏག་དང་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ད་ལྟ་འདི་བ་ཡིན་ན་ཁྱེད་རང་ཚོ་འདི་རྒྱབ་སྐྱོར་བྱེད་མཁན་ཁོ་ཚོ་འདུག་བ། དེ་ག་ས་རྒྱབ་སྐྱོར་བྱེད་ག་ཡོང་གི་མ་རེད་བ། དེ་ལ་རིན་ཐང་འདུག་གནད་འགག་འདུག་བསམ་ནས་ཁོ་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་འཛམ་བུ་གླིང་སྤྱི་ལ་ཕན་བདེ་ཞེ་པོ་ཅིག་ཡག་པོ་ཆགས་ཀྱི་ཡོད་དུས་རེད་བ། དེ་གནད་འགག་ཆེན་པོ་ཞེ་པོ་རེད། བྱས་ཙང་ད་ལོ་གཉིས་དང་ཕྱེད་ཀ་རེ་སོང་བས་ལོ་གཉིས་དང་ཕྱེད་ཀ་ཟིན་པ་དེ་ལ་ད་ཞེ་པོ་ལེགས་སོ་བསྔགས་བརྗོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་མུ་མཐུད་ནས་བྱེད་ཐུབ་པའི་དཔེ་གལ་ཆེན་པོ་རེད། སྤྱི་པའི་ལས་ཀ་ཟེར་དུས་ཁག་པོ་ཡོད་རེད། ད་ལྷག་པར་དུ་མཉམ་དུ་ལས་ཀ་བྱེད་དུས། མཉམ་དུ་ལས་ཀ་བྱེད་དུས་གཅིག་གཅིག་ལ་ཏོག་ཙམ་བསམ་ཤེས་དགོས་རེད། དེ་ནང་ནས་ཏོག་ཙམ་བསམ་བློ་ཡག་ག་བཏང་ཐུབ་མཁན་དང་དེ་ཚོ་ལ་ཏོག་ཙམ་གུས་བརྩི་བྱེད་དེ་ཁ་ལ་ཉན། རེད་བ། ཡང་ཡིན་ན་ཡང་གང་གི་ཏོག་ཙམ་ཅིག་ཤེས་བྱ་ཡག་ག་དང་ཅིག་ཡོད་ན་ཡང་ཁོས་གི་ཡང་ཁོ་རང་ང་གཅིག་པོ་ཡིན་ཟེར་མ་ལབ་བྱས་ནས་ཚང་མའི་སྐད་ཆ་དེ་ཉན། ཁོ་ཨམ་ཅོག་གཉིས་སྤྲད་བཞག་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ། བཤད་དེ་ཉུང་ཙམ་བྱས། ཨམ་ཅོག་དེ་མང་ཙམ་ཉན་ཟེར་དགོས་ཟེར་བ། མིག་གཉིས་འདུག་བ། དངོས་ཡོད་གནས་ཚུལ་དེ་མང་ཙམ་ལྟ་ཟེར་དགོས་ཟེར་བ། འདི་བྱས་ནས་འདི་བྱས་དཔེ་ཁག་ཅིག་གལ་ཆེན་པོ་རེད། དེ་མ་གཏོགས་ཚོགས་པ་ནང་ལས་ཀ་བྱེད་དུས་དཔེ་ཁག་པོ་ཡོད་རེད་ད། གང་ཟེར་ན། ཚོགས་པ་ནང་ལས་ཀ་བྱེད་དུས་ཏོག་ཙམ་ང་ཟེར་ཏེ་ཏོག་ཙམ་བློས་བཏང་མ་ཐུབ་ན། ཨ་ནི་དཔེ་དེ་ཅིག་ད་ང་ཚོས་ག་རེ་ཟེར་དགོས་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ཡོད་བ། དེ་ཅིག་ཁོ་དཔེ་ཁག་པོ་རེད་བ། ངས་བྱས་ཡོད་ཁོས་བྱས་མ་སོང་ཟེར་རྩ་ནས་དེ་ག་དེ་ལས་སླ་པོ་ད་ཡོད་མ་རེད། དེ་ཡིན་ན་དེ་བྱས་དཔེ་གལ་ཆེན་པོ་ཡིན་ས་རེད། གང་ཟེར་ན་སོ་སོ་དེ་བྱེད་ཡས་ཁོ་རང་ལ་གཞན་ལ་ཕན་ན་བསམ་པའི་བྱེད་ཡས་ཀྱི་ཀུན་སློང་འདིར་མ་གཏོགས་གཞན་དག་གི་ཁྱོད་འདི་ནས་ཡང་དཔེ་ཐོབ་གོ་ས་ཞེ་པོ་ཅིག་སླེབས་ཡོང་ཡིན་ན་གལ་ཡོད་མ་རེད། དྲང་པོ་བཤད་ན་རེད་བ། དེ་བྱེད་དུས་འདི་ཆགས་མིང་དང་དེ་འདྲའི་ཞེ་པོ་ཆགས་ནས་མཁྲེགས་པོ་བྱེད་ཀྱི་བསྡད་ན་ཨ་ནི་དོན་དག་དེ་མ་འགྲུབ། དེ་ནི་རླུང་ལངས། དེ་ནི་ཡང་ཚོགས་པ་དེ་བཞག་གཞན་དག་ཅིག་འགྲོ་ན་ཡང་འགྲོ་ས་ཞེ་པོ་ཞེ་པོ་གལ་ཡོད་མ་རེད། དེ་འདྲ་དེ་འདྲ་བྱས་ན་ཡང་འཁྱམ་རྒྱུ་རེད། འོ་དེ་འདྲ་ཡིན་དུས་ཁོ་དཔེ་མ་ཤི་བར་དུ་བསྡད་དགོས་རེད་ཟེར་ལབ་ཡས་དེ་ཡོད་མ་རེད་དེ། གང་ལྟར་བསྡད་པའི་རིང་ལ་ཚོགས་པ་དེ་ཡར་རྒྱས་འགྲོ་ཡས་དང་མི་ལ་ཕན་ཡས་དེ་མུ་མཐུད་ནས་བསམ་བློ་གཏོང་ཡས་དེ་གལ་ཆེན་པོ་རེད། ཨ་ནི་རིམ་པས་རིམ་པས་སྔོན་མ་ངས་འདི་ཡོང་དུས་ཞུས་ཡིན། ཁོ་ཚོགས་པ་འདི་འདྲ་བཙུགས་འཛིན་གྲྭ་བཙུགས་མང་པོ་བྱས་ཟེར་དུས་ཡང་དང་པོ་ནས་དུ་མ་ཤེས་ཁྱེད་རང་ཚོ་ཧ་གོ་རེད། གནས་ལུགས་ག་འདྲ་ཡིན་མིན་ཁྱེད་རང་ཚོ་ཧ་གོ་རེད། དེ་ཡང་ཁོ་གཏན་འཇགས་བསྡད་དགོས་དེ་འདྲ་ཡིན་ན་ཡང་དེབ་སྐྱེལ་བྱེད་ཡས་དང་། ཚོགས་པ་སྒྲིག་འཛུགས་ཡོད་པ་དེ་སློབ་ཚན་འདི་ཚོ་ཏོག་ཙམ་ཅིག་སྒྲིག་འཛུགས་དང་ལྡན་པ་བཟོ་བྱེད་ཡས་འདྲ་བོ་དང་། ཕྱི་ལོགས་ཀྱི་ཡང་རྒྱང་རིང་གཞུང་གི་དེ་འདྲའི་ལྟ་མཁན་ཡོང་ནས་འདུག་འདུག་སེ་ཡིན་ཟེར་ལབ་ནས་འགྲེལ་བཤད་རྒྱབ་ཡས་དང་ད་ཆ་ཚང་ཅིག་ཡོད་པ་དགོས་རེད་ད། དེ་བས་ན་མཚམས་མཚམས་ཁོང་ཚོ་ཡང་དེ་ད་ཁྱེད་རང་ཚོ་ད་དངུལ་ཡོང་ཁུངས་གང་ཡོད་ཀྱི་མ་རེད་མ་གཏོགས་ལྷག་པར་དུ་དངུལ་ཡོང་ཁུངས་དེ་འདྲ་ཡོད་ན་དེ་ཤ་བཏང་ཡོང་གི་རེད། དེང་སང་རྩིས་ཞིབ་ཀྱི་རྩ་ནས་ཞེ་དྲག་བོད་ས་ཞེ་དྲག་ཡོད་མ་རེད་ད། ཁོ་ཚོ་རྦད་དེ་ཐལ་ཡོང་གི་རེད། དེ་དུས་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་རྙོག་དྲ་ཅིག་བྱུང་ན་རྦད་དེ་སྒོ་རྒྱག་དགོས་ཐུག་གི་རེད། དེ་ང་ཚོ་དཔེ་མཚོན་ཡིན་ན་རྙིང་པ་རྙིང་པ་རེད་དེ་ད་ལྟ་ཡང་སེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཆགས་དགོས་རེད། དེ་བཞིན་དུ་དུས་ཚོད་ཡང་ཁྱེད་རང་ཚོ་ད་ལྟ་ངས་ལབ་ཡས་དེ་གཅིག་པུ་ཉན་དགོས་མ་རེད་དེ། འདི་བ་གཞན་དག་ལ་ཤེས་མཁན་ཚོ་ལ་སྐད་ཆ་དྲིས་ག་རེ་ག་རེ་བྱས་ན་ཡག་ས་རེད། ཁྱེད་རང་ཚོ་ཕུགས་ཀྱི་དམིགས་ཡུལ་ག་རེ་ཡིན། ཚོགས་པ་དེ་བརྟན་ལྷིང་དགོས་འདུག་མི་འདུག་དེ་ཚོ་བསམ་བློ་བཏང་ནས་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འོ་དེ་འདྲའི་འདྲ་ཞིག་རེད་ད། ཨ་ནི་མདོར་བསྡུས་ན་ད་གང་ལྟར་ཅིག་གི་ད་ཁ་ཡོད་ལག་ཡོད་ཅིག་དགོས་ཀྱི་འདུག་ཆོས་དང་བོད་པའི་རིག་གཞུང་འདི་ཁ་ཡོད་ལག་ཡོད་ཕན་མཁན་ཅིག་དེ་མ་གཏོགས་གི་དུས་ཅིག་འཆར་གཞི་ར་རྐྱང་རྐྱང་བཏིང་སྟེ། རྗེས་མ་རྗེས་མ་ཅིག་བྱེད་ཀྱིན་མདོག་མདོག་བྱེད་ཁ་ཡོད་ལག་ཡོད་ཅིག་ག་མེད་རྒྱུ། རང་དོན་ཁ་ཡོད་ལག་ཡོད་གཞན་དོན་སྨིན་མ་ཟིང་ཟིང་ཟེར་ལབ་རེད། རང་དོན་འདི་ཚོ་སང་ཉིན་གནངས་ཉིན་བྱེད་ཀྱིན་ལབ་གི་མི་འདུག་བ། ཁྲག་ཁྲག་ཁྲག་ཡར་འགྲོ་དགོས་ས་ཡར་འགྲོ་མར་འགྲོ་དགོས་ས་འགྲོ། གཞན་དོན་འདི་ཚོ་ད་སང་ཉིན་གནངས་ཉིན་བྱེད་ཀྱིན་ད། གཞན་དོན་སྨིན་མ་ཟིང་ཟིང་ལབ་རེད། གཞན་དོན་ལ་མ་གྱུར་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ང་ཅག་མིག་བཙུམ་ག་བྱེད། མ་གྱུར་སེམས་ཅན་ཐམས་ཅད་འདི་བསྡད་ཁྲིད་བསྡད་དེ་ངན་ལ་རོགས་པ་བྱེད་ག་མེད་པ་བྱེད། དེ་ང་ཚོ་ཚང་མ་ལ་སྐྱོན་ཡོད་རེད། ཨིན་ཇི་ནང་ལ་ཡིན་ན་think globally, act locally ལབ་ཀྱི་འདུག་བ། It's wonderful to think globally, but the test of the pudding is whether you're acting right now or not. འོ་དེ་དེ་འདྲའི་ད་སྐད་ཆ་མང་པོ་ཡོད་རེད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ད་ངས་སྐད་ཆ་མང་པོ་བཤད་ན་མགོ་ན་རོགས་རེད། ཆོས་སུ་ཡོད་མ་རེད། རྣམ་པ་ཚོ་ཤེས་ཤེས་པ་རེད། ད་ང་ཚོ་འགག་རྩ་ཚང་མ་ག་རེ་འགག་གི་འདུག་ཟེར་ན་མ་ཤེས་པ་དེ་གཅིག་རེད་དེ། འགག་རྩ་ཚང་མ་དེ་ཤེས་པ་དེ་ལག་ལེན་བསྟར་མ་ཐུབ་དེ་འགག་རྩ་ཚང་མ་ང་དེ་གསལ་བོ་ཞེ་པོ་ད་མཐོང་གི་ཡོད། ཆོས་གཅིག་པུ་མ་རེད། ད་ལྟ་ང་ཚོ་སྡེ་ཚན་ད་རིག་གཞུང་དང་སྐད་ཡིག་དང་སྡེ་ཚན་དང་ག་རེ་ཐོག་ལ་ཡིན་ན་ལག་ལེན་མ་བསྟར་བ་བྱེད། ལག་ལེན་བསྟར་ཡས་བསྟར་བ་ལ་ཡང་སྤུས་དག་པོ་ཅིག་མ་ཤེས་པ་བྱེད། ཆ་རེ་ཆོ་རེ་རྐྱང་རྐྱང་ཅིག་ འོ་དེ་དཀའ་ངལ་ཡོད་རེད། དེ་ང་ཚོ་དཔེ་ཆ་ལྟ་མཁན་སུ་ལ་ཡིན་ན་དཀའ་ངལ་ཡོད་རེད་དེ། དེ་བས་ན་ང་ཚོ་གདན་ས་ལ་དཔེ་ཆ་ལྟ་དུས་ད་གཞུང་ཆེན་མོ་ཕར་ཕྱིན་ནི་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་རེད་རེད་བ། ད་དེ་ག་ནང་བཞིན་སློབ་ཚན་གཞན་པ་རྒྱ་ཆེན་པོ་ཞེ་པོ་ཅིག་ད་ཚང་མ་གོ་ལ་ཐུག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 ་བྱས་ནི་རེད། ད་གཅིག་གི་སྒང་ལ་ཁྱོད་ཡག་ཐག་ཆོད། ད་ཁྱོད་བྱང་ཆུབ་སེམས་ཀྱི་སྐོར་ལ་ཁྱོད་མཁས་པ་རེད། སྟོང་ཉིད་རྟོགས་པའི་སྐོར་ལ་ཁོ་མཁས་པ་རེད། རེད་བ། རེད་བ། བློ་སྦྱོང་གི་སྐོར་ལ་ཁོ་མཁས་པ་རེད་ཟེར། ད་མིང་དེ་ཡོད་ན་མེད་ན་གང་ཅི་འདིའི་སྒང་ལ་ཁྱོད་རང་དེ་འདྲའི་སློབ་ཚན་ཁ་ཤས་ཀྱི་སྒང་ལ་ཏག་ཏག་བཟོ་དགོས་རེད། གལ་ཆེན་པོ། ཨ་ནི་ཉམས་ལེན་ཐད་ནས་བྱས་ན་སྦྱང་སྦྱང་སྦྱང་ནས་མཐའ་མ་དེ་བྱང་ཆུབ་སེམས་སྟོང་ཉིད་སྐོར་ལ་བབས་ཡོང་གི་འདུག་བ། དེ་བབས་ཡོང་དུས་ད་དེ་ཚང་མ་སྔོན་མ་དེ་ཚང་མ་སྦྱངས་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་དེ་བསམ་བློ་བཏང་ཡས་ཆགས་འདུག་བ། ཞུ་མ་ཐག་ཏུ་དྲང་པོ་བཤད་ན། སྐྱབས་མགོན་རིན་པོ་ཆེ་ད་ཕྱག་དཔེ་དེ་འདྲས་གཟིགས་ཡོད་རེད་དེ། དེང་སང་བཀའ་སློབ་གནང་ཡས་སྟོང་ཉིད་དང་བྱང་ཆུབ་སེམས་སྒང་ལ་སླེབས་ཡོང་གི་འདུག་བ། ད་བབས་ས་དེ་དེ་གང་བབས་ཀྱི་ཡོད་ན་གཞན་དག་སྦྱངས་ནས་ཕན་ཐོགས་འདུག་མི་འདུག་ཕན་ཐོགས་མི་འདུག་ཟེར་གི་མེད་ད་ཡ། འོ་དེ་གང་ཟག་དེ་ཚོ་སྦྱངས་ནས་འབྲེལ་བ་ཡོད་པ་ཅིག་བཟོས་ནས། ཨ་ནི་བབས་ས་དེ། རེད་བ། ག་རེ་ཟེར་ཐུད་ལ་དགོས་རྒྱུ་མར། མར་མེད་ན་ཆུ་རའི་སྤགས་གོང་ཟེར་ལབ་པ་ནང་བཞིན་རེད་ཁོ། དེ་འདྲའི་རྡོག་རྡོག་ར་ཅིག་མེད་ན། སྔོན་མ་ང་མཚན་ཉིད་གྲྭ་ཚང་བསྡད་དུས་རྒན་ལམ་རིམ་པ་ཞུ་མཁན་ཅིག་ཡོད་རེད། ད་ཁྱེད་རང་ཚོ་གཅིག་བྱས་ན་ཤེས་ཀྱི་མ་རེད། ལོ་མང་པོ་དེ་མཚམས་བརྒྱབ་ཕྱག་དཔེ་ཡག་པོ་ཞེ་དྲག་ཡོད་རེད། ཨེ་ལན་ཝོ་ལེ་ཟེར་ནས་སྐད་གྲགས་ཆེན་པོ་དང་རྒན་གཉིས་ཀ་དཔེ་དེ་ཞི་གནས་སྒྲུབ་མཁན་ཟེར་ནས་རིའི་སྒང་ལ་ཟླ་བ་མང་པོ་མཚམས་བརྒྱབ་བྱས་བསྡད་མཁན་ཅིག་ཡོད་རེད། དེ་ཀྲུའུ་ཞི་གྲལ་ལ་གསུང་ཆོས་གནང་མཁན་རྒན་གདན་འདྲེན་ཞུས་ཤིང་། དེ་དུས་ང་སྐད་སྒྱུར་ཡོང་རོགས་ཟེར་ང་ཕྱིན། ཨེ་ནས་གསུང་ཆོས་གནང་ཟེར་ནས་ད་ཁ་ལག་དང་དེ་འདྲའི་བར་རུ་ལ་བར་སྟོང་ཅིག་ཡོད་རེད་བ། བར་སྟོང་དེ་ལ་ད་རྒན་ང་གཉིས་དེ་ནས་ཡར་གོམ་པ་རྒྱབ་རྒྱབ་ག་འགྲོ་ཟེར་ཁྲིད་ཀྱི་རེད་རྒན་གྱིས། ཨེ་ནས་ཤིང་ནགས་དེ་ནས་ཡར་གོམ་པ་རྒྱབ་ཡོང་ན། ད་རྒན་ཁྱོད་ཚོ་དཔེ་ཆ་ཡག་པོ་བལྟས་ས་རེད། ད་རྡོག་རྡོག་བཟོ་དགོས་རེད། ད་རྡོག་རྡོག་བཟོ་དགོས་རེད། དེ་འདྲ་གསུང་གི་རེད་ད། དངོས་གནས་རེད་འདུག་བ། རྡོག་རྡོག་བཟོས་མ་ཐུབ་དཀའ་ངལ་གཅིག་རེད་ཤག་ག་ཟེར་ན་ཨིན་ཇི་ནང་ལ་ཡིན་ན་སི་པེ་ཤ་ལའི་ཟེ་ཤན་ཟེར་བ་རེད། དམིགས་བཀར་གཅིག་གི་སྒང་ལ་མཁས་པ་ཟེར་ཏེ། རེད་བ། གང་ཅི་གཅིག་གི་སྒང་ལ་མཁས་པ་བྱུང་ན་གཞན་དག་གང་ལ་གང་འཚམ་ཡག་པོ་ཤེས་ཡོང་གི་ཞིག་དེ་དགོས་ཀྱི་ཡོད་ས་རེད་བ། དེ་གལ་ཆེན་པོ་ཡིན་ས་རེད། དེ་ཚོ་གཅིག་ཐུགས་སྣང་གནང་ཡས་དེ་གལ་ཆེན་པོ་རེད་ཤག་བརྗོད་གཞི་ག་རེ་ཡིན་ན་རེད། མི་གཅིག་ཁྲིད་ཡོང་དུས་དང་པོ་ཞེ་པོ་ཤེས་དགོས་ས་ནི་མི་གིས་གཅིག་ཁྲིད་ཡོང་དུས་ཞེ་དྲག་ཤེས་ཡ་མི་འདུག་མོ་རྒྱབ་ཡས་དཔེར་ན་མོ་རྒྱབ་ཡས་དེ་གནད་འགག་ག་རེ་ཡོད་ལབ་ན། མོ་རྒྱབ་ཡས་མང་པོ་མཐོང་ས་རེད་གོ་ས་རེད། གནད་འགག་ག་རེ་ཡོད་ཟེར་དུས་ལམ་སང་ཤེས་ཡ་མེད་དེ། ད་མདང་དགོང་རང་ང་མི་གཅིག་ཡི་གེ་སླེབས་སོང་རེད་བ། པར་པ་སྐད་གྲགས་ཆེན་པོ་ཅིག་ཡོད། ཁོ་སུད་སི་ལ་བསྡད་པར་ཁོ་ང་ཡོང་གི་ཡོད་པ་ཧ་གོ་འདུག་བ། ཁོས་རྒྱ་གར་ཚགས་པར་འགོད་མཁན་ཅིག་འདུག་ཟེར། དེ་དགེ་བཤེས་ལ་ཐུག་གི་ཡོད་ཟེར་གི་འདུག་ཟེར། དེ་རིང་བསྲེལ་སྐོར་ལ་ཁོ་སྐད་ཆ་མང་པོ་ཞེ་པོ་ཅིག་དྲིས་ཀྱི་ཡོད་ཟེར། དྲིས་ཡིན་ཟེར། འདི་སྐོར་ལ་ཅིག་ཐུག་ཡི་དུས་ཚོད་ཅིག་སྤྲད་རོགས་བྱོས། ད་ང་ལོག་རིང་ལོག་ཚར་ཡང་། ཁོ་ལོག་ན་ད་མ་ཤེས་མཁན་མི་འདུག་ད་མ་ལོག་དུས་ཁོ་ཞིབ་ཚགས་པོ་ཅིག་འདྲ་ཆགས་པོ་ཅིག་དགོས་རེད་བ། དེ་ལབ་ཡ་རག་མི་འདུག་བ། བྱས་ཙང་དུས་ཚོད་ལ་ཡིན་ན་ཞར་དང་ཞོར་ལ་གཏིང་ཟབ་པོ་གང་ཡང་མ་རེད་བ། དོ་སྣང་བྱེད། བོད་པའི་རིག་གཞུང་ཕྱུག་པོ་ཡོད་པ་དེ་ཚོ་དོ་སྣང་བྱེད། འོ་དེ་འདྲ་བྱས་ཡོང་ས་རེད་བ། དེ་འདྲ་བྱས་ཡོང་ས་རེད། བྱས་ཙང་ཁྱེད་རང་ཚོ་ནང་ཁུལ་ལ་ཡང་མཚམས་མཚམས་དེང་སང་འཛམ་བུ་གླིང་ནང་ལོགས་ལ་ཅིག་རྙོག་དྲ་ཡོད་དུས་ངའི་སྐད་ཆ་དེ་ཚོ་ལ་དཀའ་ངལ་དེ་ཚོ་སེལ་ཡས་ལ་ནང་ཆོས་ནས་ག་རེ་ཡོད་རེད། དཔེར་ན་ཌི་པི་རེ་ཤན་ཟེར་ཞིག་འདུག་བ། སེམས་ཁོང་དུ་ཆུད་པའི་ན་ཚ། དེའི་ནང་ཆོས་ནས་ཐབས་ལམ་ག་རེ་ཡོད་རེད་ཟེར་གི་རེད། དེ་ཟེར་དུས་ལམ་སང་ལན་རྒྱག་ཆོག་ཆོག་ཅིག་ཡོད་མ་རེད་ད། དེ་ཚོ་དེ་བསམ་བློ་བཏང་རེད་བ། མི་ལ་སྐད་ཆ་དྲིས། དེ་ག་ནང་བཞིན་གྱི་མི་མང་པོ་ཅིག་ལ་དངངས་སྐྲག་ཞེ་པོ་ཡོང་བསྡད་ཀྱི་འདི་འདྲའི་ཕི་ཡར། དེ་ཚོ་མེད་པ་ག་རེ་བྱས་ནས་དངངས་སྐྲག་ཡོང་གི་ཡོད་རེད། དེ་ཚོ་དེ་ལྟ་ན་དཔེ་ཆ་ནང་ལ་འདུག་བ་མང་པོ། རེད་བ། དངངས་སྐྲག་མང་ཆེ་ཆགས་པའི་དབང་གིས་ཡོང་གི་ཡོད་རེད་ཟེར་དཔེ་ཆ་ནང་གསལ་པོ་ཞེ་པོ་འདུག་བ། ཁོ་ཆགས་པ་བདག་ནི་ཆགས་པ་ཡོངས་དག་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས། ཞེས་བྱ་བའི་ལུང་རེད། ང་ནི་ཆགས་པ་ཆ་ཚང་སྤངས་ཚར་ཡིན་ཏེ་འཆི་བདག་གཞན་དག་ཕ་གཞན་དག་ཆང་གི་ཆུང་གི་ལ་ད་ག་རེ་བྱས་ནས་ཤེས། འཆི་བདག་གཞན་གྱིས་སླེབས་ན་ག་རེ་བྱས་ནས་ཤེས་དགོས་རེད་ཟེར་གྱི་འདུག་བ། དེ་ཚོ་དཔེ་གནད་འགག་ཚ་པོ་དེ་དཔེ་ཆ་ནང་ལ་འདུག་ད་ང་ཚོ་ལྟ་ནས་འདི་བྱེད་སྦྱར་ཐུབ་པ་བྱེད་དགོས་འདུག་བ་དེ། འོ་དེ་འདྲས་བཟོ་རུ་ད་བྱས་ནས་ནི་ཅིག་ཁོ་གཏིང་ཟབ་ས་ཟབ་ས་འགྲོ་གི་རེད་དེ། ཡང་མི་དཀྱུས་མ་ལ་བལྟས་ས་ཅིག་ཁ་ཡོད་ལག་ཡོད་ཕན་ཡས་དོན་དག་ལ་དེ་བྱེད་བཟོ་ཡས་གལ་ཆེན་པོ་ཡིན་ས་རེད། མ་རེད་པས། དེ་འདྲས་ཅིག་དྲན་སོང་། ད་ངས་སྐད་ཆ་ཆོ་ཡོད་ལ་མེད་ལ་མང་ཐག་ཆོད་བཤད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་གིན་ཁྱེད་རང་ཚོ་གསུངས་པ་ནང་བཞིན་རེད། ཞལ་འདོན་ནང་སྐྱོར་བ་ནང་བཞིན་རེད། གཅིག་ནི་ཁོ་དང་པོ་ནས་དེ་ག་རེ་ཟེར། ད་ལྟ་རྩ་བ་ཤེས་རབ་ཀྱི་མཆོད་བརྗོད། མཆོད་བརྗོད་ཟེར་དུས་སྔོན་མ་ངས་མཆོད་བརྗོད་ཟེར་དུས་མགོ་བདེ་བ་ཅིག་ལ་ཡོད་དགོས་རེད་བསམ་བསྡད་ཀྱི་ཡོད། མཇུག་མ་མགོ་བདེ་བ་ཅིག་བལྟས་འདུག་མཐའ་མ་དེ་རེད་འདུག་བ་དེ། དེ་དངོས་གནས་བྱས་ན་རེད། མཆོད་པ་བརྗོད་པ་རེད་བ། གོ་ག་བ་ཡོད་ན་མཆོད་པ་བརྗོད་པ་རེད་བ། ང་ཚོ་གོམས་གཤིས་མཆོད་བརྗོད་ཟེར་དུས་མང་ཆེ་བ་དཔེ་ཆ་མགོ་ལ་ཡོད་རེད་བ། བྱས་ཙང་མགོ་བདེ་བ་ཅིག་མགོ་ལ་མི་འདུག་བ་མཆོད་བརྗོད། དེ་ཚོ་དེ་འདྲ་ཡོང་འདུག་བ། བྱས་ཙང་འདི་ནང་ལ་ཁོ་ག་རེ་ཟེར་བ་རེད། ག་རེ་ཟེར། གང་གི་ག་རེ་ཟེར། གང་གི་ཐུགས་བརྩེ་ཉེར་བཟུང་ནས། འོ་དེ་སྐད་ཆ་འདི་རང་ནས། དང་པོ་སངས་རྒྱས་བཅོམ་ལྡན་འདས་ཆོས་གསུང་ཡས་ཁོ་རང་ཕན་སེམས་ཐོག་ནས། ཕན་སེམས་ཐོག་ནས་གསུང་བ་གང་ཞིག་ལ་ཨ་ནི་མི་ལ་དངོས་སུ་ཕན་ཐོགས་བྱེད་དུས། མི་གི་སེམས་ཅན་ད་མི་ཟེར་གི་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་འདི་ཨ་ནི་ཁོ་ལྟ་བ་ལོག་པ་ཅིག་ལ་བརྟེན་ནས་ཡོང་བསྡད་ཡོད་ཙང་ཨ་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར་དེ་བཞིན་དུ་སྟོན་རེད་ཟེར་གཅིག་བྱས། དེ་ཉིད་དེ་རྗེས་ལ་འདི་སྐྱོར་ཡིན་པ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་དང་གཅིག་པ། ཆེས་ཆེར་གསལ་མཛད་ཟེར་དེ་འདུག་བ། ད་དེ་ནས་ཁྱེད་རང་ཚོ་གཅིག་དེ་ཕལ་ཆེར་སྐྱོར་སོང་བསམ་སོང་། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་རེད་བ། འོ་དེ་རེད། སྐུ་མདུན་ངོ་མ་སྐུ་མདུན་ཆིབས་ཞབས་སྔ་དྲོ་འདི་འདྲ་སོག་ཡུལ་དང་དེ་ནས་ར་ཤི་ཡ་མངའ་སྡེ་མང་པོ་ཞིག་དུས་སྐུ་མདུན་འདི་ཐུགས་སྣང་ཆེན་པོ་གནང་གི་འདུག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི། དེ་ཡང་སྲིད་དེ་ཐུགས་སྣང་གནང་གི་འདུག་བ། དེ་ང་ཚོ་ག་རེ་ཟེར་ན་ཆོས་ལུགས་གཞན་དག་ང་མི་གཞན་དག་སོ་སོ་ཆོས་ལུགས་ནང་ཆོས་ལ་བསྒྱུར་ཡས་སྐད་ཆ་གང་ཡང་མ་རེད། ཁོ་ཚོ་ལ་ཕན་ཐོགས་བྱེད་ཆེད་དུ། ཨ་ནི་ཁོ་ཚོས་དོ་སྣང་བྱེད་མཁན་ཡོང་དུས་དེ་ལ་རྦད་དེ་འགྲེལ་བཤད་ཡག་པོ་རྒྱབ་བྱས་ནས་ཨ་ནི་ཁོ་རང་ནང་པ་བྱེད་མི་བྱེད་ཁོ་རང་འདོད་པ་རེད་རེད་བ། འོ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་ཀྱང་ཉམས་པར་གྱུར་པའི་མཆོག་དེ་ནི་ཡང་དེ་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་འདུག་བ། འོ་དེ་ཚོ་ཚང་མ་ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ངས་གསོལ་འདེབས་ཙམ་རེད། གསོལ་འདེབས་ཙམ། གཞན་དག་ཁྱེད་རང་ཚོ་ལས་ལྷག་པའི་ང་ཡོན་ཏན་ག་གེ་ཡོད་མ་རེད། ལོ་ཆེ་ཤོས་རེད་ད། ལོ་ཆེན་པོ་ཡིན་དུས་ཁོ་ཤེས་གོ་སྐབས་ཅིག་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེ་བེད་སྤྱོད་གཏང་གི་རེད། འོ་འདུག་ཟེར་ནས་ཡང་བསྐྱར་མཇལ་ཡོང་། ཡང་སྲིད་ཐུགས་རྗེ་ཆེ། བཀའ་དྲིན་ཆེ། མཛད་རབས་རྣམ་པ། འདི་བཞིན་དེའི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་འདི་བཞིན་དེའི་ངོ་སྤྲོད་འདི་ཞིག་འདི་གོ་འདུག་མ་རེད་དེ། འདི་ཚུད་ཚེ་ཚུད་ཚེ་བས། ཁྱོད་དེ་ཁ་ཐུག་གནང་ནས། ཨོ་དེ། ལགས་སོ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། འོང་དཀར་ཀུན་མཁྱེན་བི་ལ་ཀ་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་མཁས་པ་དབང་པོ་མཆོག་དང་། ཚེ་འདི་ཕྱི་གཉིས་ཀྱི་ལམ་སྣ་ལམ་ཟུར་མ་ནོར་བར་སྟོན་མཁན་དགེ་བའི་བཤེས་གཉེན་རྣམས་ལ་ཡང་གུས་ཕྱག་གྲངས་མེད་སྔོན་དུ་བཏང་ནས། དེ་རིང་གི་འཛམ་གླིང་འདི་ང་ཚོ་ཞི་བདེ་ཕུན་ཚོགས་ཀྱི་མཛད་སྒོ་འདི་ལ་ཡང་སྐུ་ལས་འཛེམ་མེད་ཀྱི་ཐོག་ནས་ཆིབས་བསྒྱུར་བསྐྱངས་པའི་ཨ་ནི་བོད་ཀྱི་དཔེ་མཛོད་ཀྱི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་དགེ་རྒན་ཚེ་རིང་། གཞན་ཡང་ཨ་ནི་དགེ་བཤེས་རྣམ་པ་དང་དེ་ལས་ཨ་ནི་ང་ཚོ་ལ་ཡང་དེ་དང་རྣམ་པ་ཀུན་ནས་ཡང་ཨ་ནི་རོགས་པ་དང་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་རྒྱལ་ཚབ་དཔུང་ཡོངས་ལ་ཚང་མ་ལ་ཡང་ཨ་ནི་ང་ཚོ་ཞི་བདེ་ཕུན་ཚོགས་འདིའི་ཚབ་བྱས་ཏེ་ཨ་ནི་དགའ་སྐྱིད་སྤྲོ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐབས་སུ་བབ་པ་ནི་དེ་ཞི་བདེ་མཐུན་ཚོགས་ཀྱི་ངོ་སྤྲོད་འགྲོ་དེ་མདོར་བསྡུས་ཙམ་ཞིག་ཞུ་བྱ་ཡོད། དེ་ནས་ཡང་དེ་ཡང་མ་ཐེ་དེ་ནས་ལྷ་ས་ནས་ཡང་ཆིག་ལ་ཡོད། དྲི་བ་དྲིས་ལན་དེ་ནས་བྱེད་བྱ་ཡིན་དུས་ར་དྲི་བྱ་ན་ཐོག་ཨ་ནི་ང་ཚོ་འདི་ཞི་བདེ་མཐུན་ཚོགས་འདི་ཕྱི་ལོ་2022ཕྱི་ཟླ་12པའི་ཚེས་10་གོང་ས་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ནས་དབུ་འཛིན་ནས་བཟུང་སྟེ་ད་ལྟ་བར་དུ་ལོ་གཉིས་དང་ལྷག་ཙམ་འགྲོ་བསྡད་ཡོད་རེད། བྱས་ཙང་དེ་ནས་འགྲོ་བའི་ཚོགས་པ་དེ་ནི་འཛིན་དགོས་ཡིན། དམིགས་ཡུལ་དགོས་པ་འགྲོ་འདི་ག་རེ་ཟེར་ན། གོང་ས་མཆོག་གིས་ནི་བཀའ་དགོངས་གཞིར་བཟུང་སྟེ་ཨ་ནི་སེམས་ཁམས་ཞི་བདེ་དང་སྲོག་སྐྱོབ་ཐབས་པའི་ཨ་ནི་དགོས་ཤེས་རྣམས་ཀྱི་སྐད་ཡིག་གཉིས་པ་ཞིག་ཤེས་པའི་ཐོག་ནས་དེ་དང་འབྲེལ་བའི་སྒོ་ནས་ཨ་ནི་འཛམ་གླིང་ལ་ཡང་བོད་ཀྱི་སྐད་དང་རིག་གཞུང་ནང་ཆོས་ལྟ་བུ་ཟེར་ན་མི་འདུག་དེ་གི་ཕན་ཐོགས་ཨ་ནི་ག་འདྲ་ཞིག་སྒྲུབ་དགོས་ཡོང་འདུག་དེ་གལ་ཆེན་པོ་ཡིན་པ་དེ་ངོས་འཛིན་པའི་ཐོག་ནས་ཨ་ནི་ལས་བྱེད་ཡིན་ན་དེ་འོག་ལ་ང་ཚོ་དམིགས་ཡུལ་འདྲ་བོ་དེ་དེ་གཞིར་བཟུང་ནས་ཨ་ནི་དེ་ཡོང་བ་ལ་ཡང་ཨ་ནི་ཐབས་ལམ་འདྲ་བོ་དེ་ག་རེ་ཡོད་ཟེར་ན་ཨ་ནི་ནང་པའི་སེམས་ཁམས་རིག་པ་དང་ནང་པའི་ལྟ་གྲུབ། ཨ་ནི་ནང་པའི་ཆོས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟོ་བཅོས་དེ་ཚོ་གཞིར་བཞག་ནས་ཨ་ནི་ཁོ་ཚོ་ལ་ཡང་ད་ཅིག་ད་དཔེ་དང་ནི་ཡར་རྒྱས་ག་འདྲ་ཞིག་གཏོང་ནས་ཡག་ས་རེད། ཐབས་ལམ་རོ་དེ་ཚོ་གཞིར་བཞག་ནས་ང་ཚོ་ནི་མུ་མཐུད་ནས་དེ་འགོ་ལ་ཡང་ཨ་ནི་ལས་ཀ་བྱེད་པ་བྱེད། ད་དེ་འདྲའི་འདྲ་བོ་གི་ལས་ཀ་ཞིག་བྱེད་པའི་སྐབས་སུ་ལ་ཡ་ང་ཚོ་ཚོགས་པ་དེ་ཡང་ནི་ཁེ་མེད་ཀྱི་ཚོགས་པ་ཞིག་དམིགས་བསལ་གྱི་དེ་འདྲའི་འདྲ་བོ་གི་ཚོགས་པ་དང་དེ་འདྲའི་མང་པོ་ལ་ཡ་ལས་ཀ་ལས་ཉམས་མྱོང་ཞིག་ལྡན་ཡོད་མ་རེད། གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་ལྷག་བསམ་གཙོ་བོ་ཀུན་སློང་བཟང་པོ་འདྲ་བོ་ཞིག་ཁུར་བའི་སྒོ་ནས་ནི་ཁ་ཆ་ཚང་ཡང་ཤུགས་རྒྱག་ནས་ཅིག་ངར་པ་གཏོང་ལེན་བྱས་ནས་ཐ་ན་ནི་ཆ་ཚང་དུ་གཏོང་ལེན་རྐྱང་རྒྱག་ལ་མ་གཏོགས་འདི་ནང་ལ་བསྡད་དེ་གི་རྒྱ་ལས་སུ་བཞག་ཅིག་ཡོད་རེད། ཉི་མ་རྟག་པར་འདུག་པ་ལ་བསྡད་ནས་ལས་ཀ་བྱེད་འདོད་པ་རེད་དེ། ཡིན་ན་ཡང་ཉི་མ་གཅིག་གི་ནི་ཞལ་ལག་པོ་ཡིན་ཟེར་ནས་དམིགས་བསལ་གྱི་དེ་ནས་འདི་འོང་དུ་ཅི་ཁ་སྐད་ཞིག་ཡོད་མ་རེད། ཡིན་ན་ཡང་ལས་ད་ཆ་ཚང་ནི་ཚགས་ཚུད་པོ་འདུག་ལ། ཨ་ནི་སྤུས་དག་པོ་བྱས་ནས་ད་ལྟ་ཡིན་མིན་ད་ནི་འགྲོ་ནས་ཡོད་བཤད་ཡིན། ཨ་ནི་ད་ལྟ་ཡིན་ན་ད་དེའི་ཐོག་ལ་ཡང་ང་ཚོ་ད་ནི་འགྲོ་དགོས་དམིགས་ཡུལ་དང་ཐབས་ལམ་ད་ནི་ཆུ་བོ་ཞིག་བཟོ་ཡི་སྐབས་སུ་ལ་ཡང་ང་ཚོ་དངོས་གནས་ཨ་ནི་དཔེ་སྟོན་འདྲ་བོ་ཞིག་ག་རེ་བསྒྲུབས་བཞག་ཡོད། ཨ་ནི་ཅིག་དེ་ལོ་གཉིས་ཀྱི་རིང་ལ་ཡང་ཨ་ནི་ཅིག་དེའི་སྐོར་ལ་ཡང་དམིགས་བསལ་གྱི་ལས་ཀ་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། ད་གོང་དེ་ཕལ་ཆེར་མདོ་འཛིན་པ་གིས་དེ་ཚོ་གསུངས་ཚར་སོང་། དེས་ན་ང་རང་འདི་ནས་གོང་དྲན་དྲན་བྱས། དེའི་ཐོག་ལ་ཡང་ཨ་ནི་གཟའ་འཁོར་གཅིག་གི་ནང་ནས་ཡང་ང་ཚོ་འདྲ་བོ་ཞིག་ནང་ཆོས་འདྲ་བོ་ཞིག་ན་ནང་ཆོས་འཛིན་གྲྭ་ཨ་ནི་ཁག་མི་འདྲ་བ་གཉིས། དེ་ཡང་ནང་པའི་ལྟ་གྲུབ་དང་དེ་ནས་སེམས་ཁམས་རིག་པ་དང་དེ་ནས་རིགས་ལམ་དེ་ནས་བྱས་ནས་ནང་ཆོས་འཛིན་གྲྭ་ཁག་མི་འདྲ་བ་བཞི་ཞིག་དང་། ཨ་ནི་གཟའ་ཟླ་བ་ནས་བརྩིས་པའི་གཟའ་པ་སངས་བར་དུ་ལ་ཉིན་5་གི་རིང་ལ་ཡང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་པའི་གཙོས་པའི་ད་བདུན་ཕྲག་རྟག་པར་ལ་ཡང་ད་དུང་ཨ་ནི་གཟའ་ཉི་མ་ཆ་ཤས་ལ་དགེ་འདུན་པའི་དྲི་བ་དྲིས་ལན་གྱི་བགྲོ་གླེང་བྱེད་ཡ་དེ་བྱས། ཨ་ནི་ད་མ་ཡིན་པའི་དྲ་ཐོག་གི་འཛིན་གྲྭ་དེ་ནས་བྱས་ནས་མདོར་བསྡུ་ན་ང་ཚོ་འདི་ནང་ལ་ཡ་གཅིག་ནང་ཆོས་ངོ་སྤྲོད་དང་དེ་ནས་བྱས་བཞག་ས་ལོ་2་དང་ད་ཟླ་བ་6་ད་དེ་ནས་འདྲ་བོ་ཞིག་རིང་ལ་ཡ་ཨ་ནི་གཅིག་ཕར་སློབ་མ་ཡིན་ན་ནང་ཆོས་ངོ་སྤྲོད་བྱས་བཞག་ས་མིའི་གྲངས་ཀ་འདྲ་ཞིག་བརྒྱབ་ན་ཡིན་ནོ་2700་ལྷག་ཅིག་དེ་ནས་འདྲ་བོ་ཞིག་བྱུང་བཞག་ཡོད་རེད། དེ་ནས་ང་རང་ཚོ་དམིགས་ཡུལ་གཞིར་བཞག་ནང་བཞིན་ད་ལྟ་གོང་ལ་གཅིག་བྱས་ས་སོར་དགེ་བཤེས་རྣམ་པ་ཚོ་ཨ་ནི་འདི་ནང་ལ་སྐད་ཡིག་སྦྱང་ས། ཁོ་ཚོ་སྐད་ཡིག་སྦྱངས་ན་སྐད་ཡིག་གཉིས་པ་ཞིག་ཤེས་པ་ཡིན་ན་ཁོ་ཚོ་ནང་ཆོས་ཀྱི་གཏིང་ཟབ་པོ་ཡོད་དེ། ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཡང་དག་པ་ཞིག་དང་སྤུས་དག་པོ་ཞིག་ཁོ་ཚོ་ངོ་སྤྲོད་བྱེད་ཐུབ་དགོས་རེད། ཨ་ནི་དེ་ངོ་སྤྲོད་བྱེད་པ་ལ་སྐད་ཡིག་གཉིས་པ་ཞིག་འདང་གི་མེད་ཡིན་ཙང་། དེའི་ཆེད་དུ་དམིགས་སུ་བཀར་ནས་ང་ཚོ་དེ་ཚོགས་པ་བཙུགས་ཡ་ནང་བཞིན་ཁོང་རྣམ་པ་ཚོ་ཡིན་ན་དང་པོ་འདྲ་བོ་ཞིག་ད་དང་པོ་ནས་ད་ལྟའི་བར་དུ་འདྲ་བོ་ཞིག་ན་སློབ་མ་གྲངས་9་འདྲ་བོ་ཞིག་ང་ཚོ་འདི་ནང་ལ་དགེ་བཤེས་སྐད་ཡིག་སྦྱོང་མཁན་བྱུང་རེད། དེ་ནང་ནས་ད་ལྟ་མཐར་ཕྱིན་པ་འདྲ་བོ་ད་ལྟ་ལོ་2་དང་ཟླ་བ་6་གི་རིང་ལ་ཡ་ང་ཚོ་དམིགས་ཡུལ་གཞིར་བཟུང་གི་ལོ་6་དང་ཟླ་བ་2་གི་རིང་ལ་ཡ་སྐད་ཡིག་ད་དབྱིན་དང་རྒྱ་ཡིག་ཡང་འདི་ནས་སྐད་ཡིག་གཉིས་པ་སྦྱང་གི་ཡོད། ད་ལྟ་དངོས་སུ་སློབ་མ་6་ཨ་ནི་སློབ་མ་གཞན་འདི་ཚོ་ལོ་1་དང་ཟླ་བ་6་དེ་ནས་འདྲ་བོ་བྱས་ནས་སྦྱང་བྱ་ཡ་ར་ཡིན་ན་སྐབས། མཐར་ཕྱིན་ཡ་མ་ཐུབ་ཡ་འདྲ་བོ་དེ་ཡང་ཅིག་དཀའ་ངལ་འདྲ་བོ་ཟེར་ན་མི་འདུག་གྲྭ་ཚང་རིན་པོ་ཆེ་གི་ད་ཕ་གི་ནས་ཡང་ཅིག་ལས་ཀ་ཆེན་པོ་ཅིག་གི་ཡོང་དུས་གྲྭ་ཚང་རིན་པོ་ཆེ་གི་ལས་ཀ་དེ་ཚོ་གལ་ཆེན་པོ་ཡིན་པ་སོང་ཙང་ད་ཕ་གི་ཚན་རིག་རེད། ཨ་ནི་དཔེ་ཆ་ཁྲིད་ཡ་རེད། ཨ་ནི་ཕྱོགས་ཡོངས་ལ་ཡ་ཨ་ནི་གྲྭ་ཚང་གི་ལས་ཐོག་བྱེད་ཕྱོགས་ད་ནི་མང་པོ་ཞིག་ཡོད་དེ་ཚོ་ཚང་འགྲོ་གི་དེ་ག་གི་རྐྱེན་བྱས་ནས་ང་ཚོ་དགེ་བཤེས་རྣམ་པ་ཚོ་ད་ལྟ་ལོ་2་དང་ཟླ་བ་6་གི་རིང་ལ་ཡ་བཞུགས་མ་ཐུབ་པ་འགྲོ་གི་ཆོག་རྒྱུ་ཆེ་སོང་འགྲོ་བ་དེ་ནས་རེད། དེ་ནས་ད་ལྟ་ཡིན་ན་གསར་པ་ཕེབས་ནས་གི་ད་ལྟ་དགེ་བཤེས་གསུམ་ཟིག་ཡོད། དེ་ནས་ལོ་རྗེས་མ་ནས་ཡིན་ན་ང་ཚོ་ད་ལྟ་དགེ་བཤེས་མང་ཟིག་ཡ་མང་པོ་ལེན་ཐུབ་ཡ་ཨ་ནི་རེ་བ་དང་ཨ་ནི་དེ་འགོ་ལ་ཨ་ནི་འཆར་གཞི་ཡོད་བཤད་ཡོད། ཨ་ནི་འོ་དེ་ནས་འགྲོ་ཞེས་དེ་ནས་གཞན་དག་དེ་འགོ་ལ་འོ་དེ་ནས་འགྲོ་ཞེས་མི་ངེས་ཏེ། གཞན་དག་དེ་ནས་དེ་འགོ་ལ་ད་མདོར་བསྡུས་འགྲོ་ཞེས་ན་དེ་ནས་འགྲོ་ཞེས་ཡིད་ལ་བཤད་ཡོད། ཨ་ནི་ད་སྐབས་སུ་བབ་པ་གི་དེ་ནས་དགེ་བཤེས་ལྷག་རྡོར་ལགས་ལ་ཡ་ད་དང་པོ་འདི་ལ་ཡ་ཐབས་རིག་ཙམ་མ་རེད། ང་ཚོ་ཚོགས་པ་འདི་ལ་ཡ་དངོས་གཞིའི་སྒྱུར་གསབ་ཀྱི་རྒྱབ་སྐྱོར་གནང་གི་ཡོད་རེད། དེ་དངོས་གཞིའི་སྒྱུར་གསབ་ཀྱི་རྒྱབ་སྐྱོར་གནང་བ་དེ་ང་ཚོ་མི་རྫིག་དྲགས་དང་རྒྱུ་ཆེའི་དཔལ་འབྱོར་ཡོད་དྲགས་ནས་མ་རེད། ང་ཚོ་གི་དམིགས་ཡུལ་དེ་ལ་ཡ། ང་ཚོ་གི་དམིགས་ཡུལ་དེ་ང་ནི་དམིགས་ཡུལ་ཡག་ཞིག་ཡིན་པ་སོང་ཙང་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཐུགས་ཁུར་བཞེས་དགོས་རེད། སྔོན་མ་ཡིན་ན་ཕ་གི་ལ་ཡ་ཕེབས་དུས་ཡང་ཨ་ནི་ང་ཚོ་གི་ཚོགས་པ་འདི་བཙུགས་ཡ་ལས་སླ་པོ་ཡོད་རེད་དེ། བཙུགས་པ་ནང་བཞིན་རྒྱུན་སྐྱོང་བ་དེ་དཀའ་ལས་ཁག་པོ་ཡོད་རེད་ལབ་གཏོང་གནང་སོང་། དེ་ནང་བཞིན་ཨ་ནི་ང་ཚོ་དཔེ་ཆ་སྐོར་དང་རྩིས་རྒྱབ་སྟངས་དང་རྩིས་སྐོར་ལ་ཨ་ནི་མ་འོངས་པ་ལ་དཀའ་ངལ་འཕྲད་རེད། དེ་ཚོ་ཨ་ནི་ཡག་པོ་བཟོ་དགོས་རེད་ཟེར་ནས་སྔོན་མ་ལ་ཡིན་ན་ཕ་གི་ཕེབས་དུས་སློབ་སྟོན་རིམ་པ་གནང་ཡོད་རེད། དེ་སློབ་སྟོན་དེ་ཚོ་ད་དུང་ཡིན་ན་ང་ཚོ་སེམས་ལ་བཅངས་སྙིང་ལ་བཅངས་ནས་ཨ་ནི་ལག་ལེན་གང་ཐུབ་ཐུབ་བྱེད་ཀྱི་ཡོད་བཤད་ཡིན། ཨ་ནི་ད་ནི་སྐབས་སུ་བབ་པ་དེ་རིང་འདྲ་བོ་ཞིག་ཡིན་ན་ཡང་ཨ་ནི་ང་ཚོ་ངོས་ནས་ཅིག་ཅིག་ནས་ཡར་བཅར་ནས་བཞུགས་དགོས་རེད། དེ་ན་རྒན་རྒྱལ་མཚན་གྱི་བརྒྱུད་ནས་དེ་ནས་ཅིག་སྟབས་བདེ་པོ་ཡོད་དེ། རྒན་རྒྱལ་མཚན་གྱི་བརྒྱུད་ནས་སྐུ་ཞབས་ཅིག་ཞུ་རོགས་ཞེས་དེ་ནས་བྱས་ནས་ཟེར་ནས་རྒན་རྒྱལ་མཚན་གྱི་བརྒྱུད་ནས་དེ་ནས་བཞེངས་འདུག་ཨ་ནི་དེ་ལས་ཡོད་སྐབས་ལ་མཚན་མོའི་ཐོག་ནས་དེ་རིང་ལ་ཡིན་ན་ཕེབས་ཡ་མ་ཚད་ཕྱག་འཁྱེར་ཚོ་གནང་བ་མ་ཚད། ཨ་ནི་ང་ཚོ་དེ་ནས་ནང་ཆོས་ངོ་སྤྲོད་བྱེད་ཐོག་ཏུ་ད་ནང་ཆོས་ངས་ངོ་སྤྲོད་ག་འདྲ་བྱེད་དགོས་ཡོད་མེད་དེ་ནས་དཔེ་ཆ་ལྟ་ས་ཡི་ཅིག་དཔེ་ཆ་ལྟ་བའི་གི་བརྒྱུད་རིམ་ཁྲོད་ནས་ཨ་ནི་མཐའ་མ་ཨ་ནི་སོ་སོ་རྒྱུད་ཐོག་ལ་ག་འདྲ་རྒྱག་དགོས་ཡོད་མེད། སྡོམ་ག་འདྲ་རྒྱག་དགོས་ཡོད་མེད་ལུང་དང་བཅངས་ནས་ཨ་ནི་ང་ཚོ་ལ་སློབ་སྟོན་བཀའ་སློབ་དཔེ་མང་པོ་གནང་སོང་། དེ་དང་སྦྲགས་ནས་ད་དུང་ཨ་ནི་ང་ཚོ་གི་དེ་ དེབ་སྐྱེལ་སྐོར་ལ་ང་ཚོ་དེབ་སྐྱེལ་སྐོར་ཡིན་ན་མུ་མཐུད་ནས་ད་ལྟ་དེབ་སྐྱེལ་ཚར་དུས་སུ་ཡོང་ཐུབ་ལ་འབད་བརྩོན་མུ་མཐུད་ནས་བྱས་བསྡད་ཡོད། ཡིན་ན་ད་དུང་འབད་བརྩོན་ནས་དེབ་སྐྱེལ་ཚར་སོང་བ་ཆེ་ཐུབ་མ་སོང་། ཡིན་ན་དེའི་སྐོར་ལ་ནི་འབད་བརྩོན་བྱས་ནས་ལོ་གཅིག་ཕལ་ཆེར་ལོ་གཅིག་དང་ཟླ་བ་དྲུག་དེ་བཞིན་འགྲོ་ས་སོང་། ཡིན་ན་ད་དུང་ཡང་ཅིག་དེབ་སྐྱེལ་དེ་ཆ་ཚང་བྱེད་ཐུབ་མ་སོང་། ཡིན་ན་ད་དུང་མ་འོངས་པ་ལ་མུ་མཐུད་ནས་ང་ཚོ་དེབ་སྐྱེལ་བྱེད་ཐུབ་ཡག་གི་ཨ་ནི་རེ་བ་དེ་རེ་བ་དང་ཤུགས་རྒྱབ་ལས་གཞི་དང་འགྲོ་འདོད་ཡོད་ཤག་ཡིན། ཨ་ནི་འོ་དེ་འདྲ་འདྲ་བོ་ཞིག་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་མ་འོངས་པ་ལ་ཡིན་ན་རེད། ད་ལྟ་འདི་ཟེར་བ་ལ་ཡིན་ན་རེད། ཨ་ནི་ང་ཚོ་ཚོགས་པ་འདི་ལ་ཡ་ཨ་ནི་ལམ་སྟོན་དང་བཀའ་སློབ་ད་དུང་ཡིན་ན་གི་དེ་བཞིན་ནི་ཨ་ནི་མ་འོངས་པ་ལ་ད་ལྟ་ཡང་ཡང་བྱ་དགོས་ཟེར་དཔེ་མི་སྲིད་ཀྱི་དགའ་པོ་བྱུང་། ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོ་དངོས་གནས་ཨ་ནི་ཁོང་ཐམ་ཐོག་ཅིག་ཨ་ནི་ཕེབས་ནས་སློབ་སྟོན་གནང་ཡ་ད་དེ་འདྲ་འདྲ་བོ་ཨ་ནི་རེ་བ་ཤིན་ཏུ་ནས་བྱུང་ཡོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡོད། ལགས་སོ། ཨ་ནི་གཉིས་པ་དེ་ལ་ཡ་རྒན་རྒྱལ་མཚན་ཚེ་རིང་འདྲ་བོ་ཡིན་ན། ཨ་ནི་གཙོ་བོ་ང་ཚོ་ཚོགས་པ་འདི་ལ་ཡ་སྤྱིར་བཏང་ནས་དཔེ་མཛོད་ཀྱི་མ་གི་ལས་ཀ་མང་པོ་ཡོད་རེད། དེ་ཚོ་ལས་ཀ་དེ་གཙོ་བོ་ཐུགས་ཁུར་བཞེས་པའི་ཐོག་ནས་ཨ་ནི་དུས་ཚོད་སྟོང་པ་ཞིག་ནམ་ཡོད་དོ་ཅིག་ནམ་ཡོང་གི་ཐོག་ལ་ཡ་ང་ཚོ་ལ་ལམ་སྟོན་རེད། ཨ་ནི་འདི་བ་ལ་ཡ་ཅིག་ནང་གྲ་སྒྲིག་བྱས་ཐོག་རེད། ལམ་སྟོན་གནང་ཡ་དང་ཨ་ནི་འདི་བ་ལ་ཡ་སྐབས་རེ་དོན་ནང་ཆོས་ངོ་སྤྲོད་བྱེད་ཡ་རེད། དེ་འདྲའི་གི་རོགས་པ་ད་50་པར་སེན་དཔེ་མི་སྲིད་གི་ཧང་སོ་ཡ་གི་ངོ་སྤྲོད་འདི་འདྲའི་གི་ཐུགས་ཁུར་རྒྱ་ཆེ་པོ་དཔེ་མང་པོ་ཞིག་ཡོད་རེད། དེའི་དེ་འདྲའི་འདྲ་བོ་གི་གནང་བ་དེ་ལ་ཡང་རྒན་རྒྱལ་མཚན་འདྲ་བོ་ཞིག་ཡིན་ན་ཡང་ཨ་ནི་སྙིང་ཐག་པ་ནས་ང་ཚོ་ཚོགས་པ་གི་ཚབ་བྱས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་བཀའ་དྲིན་ཆེ་གསུམ་པ་ཞུ་ཡ་དེ་ལ་ཨ་ནི་འདི་ནང་ལ་སློབ་སྦྱོང་བྱེད་ཡོང་མཁན་དགེ་བཤེས་རྣམ་པ་ཚོ་རེད། དགེ་བཤེས་རྣམ་པ་ཚོ་ཡིན་ན་ཐོག་མར་གི་ང་ཚོ་རེ་བ་རྒྱབ་པ་ནང་བཞིན་འདི་ལ་ཕེབས་འདི་ལ་ཕེབས་པ་ཙམ་ཙམ་མ་ཟད་ཨ་ནི་སོ་སོ་གི་ནི་མ་གི་དང་ལེན་བྱས་ནས་ཨ་ནི་འདི་གི་ཐོག་ལ་ཡ་ཨ་ནི་སྐད་ཡིག་སྦྱོང་ཡ་དང་ཨ་ནི་འདི་ལས་ནས་དེ་ནས་ཕར་ང་ཚོ་ཡིན་ན་ཕྱི་ལོགས་ཅིག་སློབ་ཁྲིད་བྱེད་ཡ་དང་དེ་ཚོ་ཕྱོགས་ནས་མདོར་བསྡུ་ན་ཐུགས་ཁུར་རྒྱ་ཆེན་པོ་གནང་ནས་ང་ཚོ་ལ་རྒྱབ་སྐྱོར་དཔེ་མི་སྲིད་གནང་སོང་། དེ་གནང་བ་མ་ཟད་དེ་རིང་འདི་ནས་ནི་མ་ད་ལོ་གཉིས་དོ་རིང་གི་ལ་ཡ་སློབ་སྦྱོང་གི་ཤེས་ཚད་ཡིན་ན་སྔོན་མ་ལྟར་ད་ཡར་རྒྱས་དཔེ་ཐེབས་ཡོད་རེད་བསམ་གི་འདུག་དེ་ནས་འགྲོ་གི་ཡོད་ཡ་དེ་ཡོད། གཙོ་བོ་དེ་ང་ཚོ་མཐུན་རྐྱེན་སྦྱར་བ་ཙམ་ར་མ་གཏོགས་གཙོ་བོ་ཁྱོད་རྣམ་པ་གི་ཁྱོད་རང་ཚོ་དཀའ་ལས་རྒྱབ། ཁྱེད་རང་ཚོ་གི་ང་ཚོ་ལ་རྒྱབ་སྐྱོར་བྱེད་པའི་མཐུན་ལ་བྱུང་བ་ཡིན་པ་སོང་ཙང་ཁྱེད་རྣམ་པ་ལ་ཡིན་ན་སེམས་ཁུར་གཏིང་ནས་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་དེ་ནང་བཞིན་རྒྱུན་ལས་རྣམ་པ་རེད། ཨ་ནི་ང་ཚོ་ལ་ཡ་རོགས་པ་བྱེད་ཀྱི་ཡོད། དེ་ནས་སྐྱེ་ཟུར་ཕོ་མོ་སུ་འདྲ་ཞིག་ཡིན་ན་དེ་ཚོ་ཐམས་ཅད་ལ་ཡ་ང་རང་གི་ཨ་ནི་གཞོན་ནུ་མཐུན་ཚོགས་འདིའི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡོད། ཨ་ནི་ད་འདི་ནང་ལ་ངས་ཞུ་མ་ཤེས་པ་དང་ནོར་བ་དང་ཆད་པ་དང་འཁྲུལ་དེ་རིང་ལ་སོགས་པ་བྱུང་ཡོང་ན་ཚང་མ་ལ་དགོངས་སེལ་ཞུ་བ་དང་སྦྲགས། ཨ་ནི་ད་དུང་འདི་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་གཙོས་པའི་ཨ་ནི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་། ཡོད་དགུ་ང་ཚོ་གི་འདི་ཞི་བདེའི་ཚོགས་པ་འདི་གི་དམིགས་ཡུལ་དང་། ཨ་ནི་འདི་འདྲའི་འདྲ་བོ་ཅིག་གི་ལས་ཀ་བྱས་པ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་དགོངས་པ་ལ་ཡ་ཨ་ནི་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་ཅིག་ཡིན་ན་ཡང་ཕན་ཐོགས་འགྲོ་ཡ་གི་རྒྱུ་རུ་འགྲོ་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཨ་ནི་རྒྱ་གོང་ཆེན་གནང་རོགས་བྱེད་ཞུ་ཡིན། ནི་བཀྲ་ཤིས་བདེ་ལེགས། ད་མཛད་རིམ་དྲུག་པ་དེ་འདི་ནང་ལ་མདོ་མཛད་པ་ཐུགས་རྗེ་ཆེ་ཞུ་བ་དང་ཐུགས་རྗེ་ཆེ་ཞུ་བ་ཚང་ཨ་ནི་ཚོགས་གཙོ་ལ་ནི་མ་བཞེས་ཚར་སོང་། ད་མི་སེར་གྱི་ཁྱད་དུ་ཅི་བྱ་མི་འདུག་ད་དགེ་བཤེས་རྣམ་པ་ཚོས་དེ་ནས་ཐོན་འགྲོ་གི་རེད། ཨ་ནི་རྒན་རྣམ་པ་ཚོ་གིས་ད་གང་སྦྱངས་བཞག་པ་དེས་ད་འདི་ནས་ཕར་ཐོན་ནས་སོ་སོ་གིས་ད་ནང་ཆོས་ཚར་ནས་བསྟན་པ་དང་འགྲོ་བ་སྤྱི་ལ་ཕན་པའི་གི་ཕྱག་ལས་ད་ལྟ་འདི་ཚོགས་པ་འདི་ནས་སྦྱངས་བཞག་པ་དེ་ཨ་ནི་སོ་སོ་གིས་དེ་ནས་བྱེད་ཐུབ་པ་ལ་ཡང་ཨ་ནི་ང་ཚོ་སྨོན་འདུན་དང་རེ་འདུན་ཞུ་གི་ཡོད། དེ་ནས་ད་གཉིས་པ་དེ་གི་ད་འདི་ཐུགས་རྗེ་ཆེ་ཞུ་བ་ནང་བཞིན་བྱས་ནས་ད་དགེ་འདྲ་བོ་ཅིག་ཡིན་ན་དགེ་ལྷག་དོན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ནང་ཕལ་ཆེར་བོད་པ་ཟིག་ཡིན་ན་ད་ཕལ་ཆེར་དགེ་མི་མཁྱེན་གི་ཡོད་མ་རེད། ད་དེ་མ་ཚད་ད་ཡུ་རོབ་ཕྱི་རྒྱལ་ཁག་ལ་ཡིན་ན་ཕལ་ཆེར་དགེ་མི་མཁྱེན་གི་མེད་པ་འདྲ་བོ་ཆགས་ཚར་རེད། དེ་འདྲའི་གི་དགེ་ད་ག་དུས་ཡིན་ན་དགེ་དེ་འདྲའི་ད་རྩ་ཆེན་པོ་དུ་ཆགས་པ་དེ་ཡང་ཅིག་དགེ་ཅིག་དཔལ་འབྱོར་དང་དེ་འདྲའི་གི་སྒང་ནས་ཡིན་པ་ཡིན་ཆ་ནས་མ་རེད། དགེ་རྣམ་པས་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ལྷག་པར་དུ་ད་ཅིག་ནུབ་ཕྱོགས་པའི་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཚོ་མི་ལ་ཕན་ཡོད་ནང་ཡོད་ཀྱི་ཕན་ཐོགས་ཆེ་བ་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་ང་ཚོ་དགེ་དཔེ་རྩ་བ་ཆེན་པོ་ཅིག་དང་གལ་ཆེན་པོ་དུ་ཆགས་བསྡད་ཡོད་རེད། ཨ་ནི་དགེ་ལ་ག་དུས་ཡིན་ན་དཔེ་དུས་ཚོད་དེ་འདྲའི་དམིགས་བསལ་གྱི་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་ད་ན་ནིང་ཡང་དགེ་འདི་བ་ལ་ཕེབས་ནས་བཀའ་སློབ་དེ་འདྲ་གནང་འདུག་ཨ་ནི་ད་རེས་ཡིན་ན་འདི་ཕེབས་ནས་ང་ཚོ་ད་གི་ཞུ་བ་ནང་བཞིན་བྱས་ནས་ང་ཚོ་བཀའ་སློབ་བསླབ་སྟོན་གནང་བ་དེ་ང་ཚོ་དཔེ་རིན་ཐང་ལྡན་པ་དང་ཆེ་མཐོང་ལྡན་པའི་ཐོག་ནས་དགེ་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་མ་འོངས་པ་ཡིན་ན་ང་ཚོ་ད་ལྟ་ཚོགས་པ་འདི་གི་ཐོག་ལ་ཡང་བཀའ་དྲིན་བསླབ་སྟོན་དེ་འདྲའི་ཞུ་ཡ་དེ་འདྲ་མང་པོ་བྱུང་གི་རེད། དགེ་གི་ད་གི་ཐུགས་བཞེད་གནང་བ་ནང་བཞིན་བྱས་ནས་དགེ་གི་ཡང་བཀའ་སློབ་གནང་རྒྱུ་ཞུ་རྒྱུ་དང་། དེ་ནས་ལྷག་མཐའ་མ་དེ་ལ་ད་དེ་དགེ་རྒན་རྣམ་པ་ཚོ་ང་ཚོ་ད་ལྟ་འདི་ན་ཅིག་ཚོགས་པ་དེ་ཆགས་ཡོང་དུས་ཙམ་པ་ལ་ཡང་ ད་ཕ་གི་ནི་ཅིག་ད་དགེ་བཤེས་རྣམ་པ་ཚོ་ནང་ཆོས་སྦྱོང་ནས་འདི་བ་སླེབས་ཀྱི་རེད་དེ། ཡང་ན་ཅིག་དུས་རབས་ཀྱི་སློབ་སྦྱོང་གི་ཤེས་ཡོན་གྱི་ཐོག་ནས་དེ་སྲིད་ཞན་ཆ་ཡོད་པ་ཡིན་པའི་ཆ་ནས་ཅིག་ཚོགས་པ་ཆགས་པ་ལ་དཀའ་ངལ་ཡོད་པ་ཡིན་ཙང་ནས་ཅིག་དངོས་གཞི་བརྒྱུད་གསུམ་ནས་རོགས་པ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་སྐད་ཡིག་སྦྱང་སླ་བ་དེ་ཚོ་ལ་དང་བླངས་ཀྱི་ཐོག་ནས་དེ་འདྲ་བྱས་པ་ཡིན་ཙང་རྒན་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་དེ་དང་། ཨ་ནི་ད་མཐའ་མཇུག་དེ་ལ་ཡང་ང་ཚོ་གི་ཚོགས་པ་གི་དམིགས་ཡུལ་གཙོ་བོ་དེ་ད་འཛམ་གླིང་སྤྱི་ལ་བདེ་ཐང་ཟེར་ཡ་ནོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་གི་ནང་ལོགས་ལ་ཡོད་པ་ནང་བཞིན་བྱས་ནས་ང་ཚོ་དེ་གི་ཆ་ཤས་སྤུ་ཙམ་ཞིག་བས་སྒྲུབ་ཐུབ་པ་གི་ད་ཆེན་པོ་མིན་ན་ཆ་ཤས་ཤིག་སྒྲུབ་ཐུབ་པ་གི་རྒྱུར་འགྲོ་བ་གི་ད་དམིགས་ཡུལ་བཟུང་བའི་ཐོག་ནས་མ་འོངས་པ་དེ་གི་ད་ལྟ་ཡིན་ན་ཡང་དེ་གི་ཆ་ཤས་ཤིག་སྒྲུབ་ཐུབ་ཡ་གི་ང་ཚོ་སྨོན་འདུན་དང་རེ་འདུན་ཞུ་གི་ཡོད། ཨ་ནི་ད་དེ་གི་ཚ་ནི་ང་ཚོ་ད་ལྟ་མཛད་རིམ་འདི་ལེགས་པར་གྲུབ་པ་ཡིན། ཨ་ནི་ད་དེ་ནི་པར་རྒྱག་པ་ཁ་ཤས་ཅིག་ང་ཚོ་རྒན་རྣམ་པ་ཚོ་དང་མཉམ་དུ་གུས་པར་སྒྲོན་ཡ་དང་ཨ་ནི་ཚོགས་པ་གི་དགེ་ཅིག་གསུངས་སོང་།